དེ་ལྟར་དུ་དེ་དགོས་ནི་རེད་ཟེར་ཏེ། དཔེར་ན་མྱི་ཟིག་གི་རང་ནི་གནོད་པ་ཟིག་བསྐྱལ་བཞག་ནི་ཡིན་ན་རེད། གནོད་པ་ཟིག་བསྐྱལ་བཞག་ན་ང་ཅག་གི་ས་ས་ཞིག་གི་སེམས་མི་དགའ་གི་ལོག་འགྱོ་ནི་རེད། དེ་ཆི་ག་རེད་ཟེར་ནི་ཡིན་ན་ཐད་ཀ་ཐད་ཀི་བལྟས་ཁྱེར་འོང་ད་ནི་ད་འདི་ང་གནོད་པ་བསྐྱལ་ད་ནོ་དེའི་བྱ་བ་ང་ཅིག་མི་ཉན་པ་ཟིག་ཡིན་ད་ནི་རེད་ཟེར་དེ་ལྟ་སྟོན་ནི་རེད། ད་གལ་ཏེ་དེ་མ་བལྟས་ཁྱེར་འོང་ད་ནི་ད་རེས་ལྟ་ལུགས་གཞན་པ་ཟིག་གི་སྒོ་ནས་བལྟས་ནི་ཡིན་ན་སེམས་མི་དགའ་བ་ཅུང་ཟད་ཀྱང་མེད་ཀྱི་ལོག་ཀྱི་ཟིག་འོ་འདྲེ། དཔེ་བཞག་ནི་ཡིན་ན་མྱི་ཟིག་གི་ད་རེས་གནོད་པ་ཟིག་བྱེད་གཏོང་ག་ཅི་ད་ནི། གནོད་པ་དེ་བྱེད་ད་ན་རང་གི་འདང་ཟིག་བརྒྱབ་ན་མྱི་འདིས་ང་དངོས་སུ་གནོད་པ་ཟིག་བྱས་བཞག་ད་ནི་བྱས་ཐལ་ད་ནི་འདིའི་གནོད་པ་དེ་ཅང་ང་ངོ་མ་ངོ་མ་བཤད་ན་འདི་གནོད་ཙི་ག་ད་ནི་བསྐྱལ་ཡོད་ནང་རྐྱེན་རེད། ད་ངོ་མ་བཤད་ན་ཕན་ན་འདི་བཏགས་འོང་ནི་རེད། ཆི་རེད་ཟེར་ནི་ཡིན་ན་ད་འདི་བལྟས་ནས་ཁྱེར་འོང་ཟེར་ཁྱེར་འོང་ད་ནི་རང་གི་འདང་རྒྱབ་ཁྱེར་འོང་ན་ད་གཞན་གི་རང་གནོད་པ་ཟིག་བསྐྱལ་འོང་ན་ནི་ཕྱིར་གནོད་པ་ཟིག་བསྐྱལ་ད་འདྲེ། ད་ཧར་རྒྱང་རིང་བོ་ལ་བལྟས་ན་ཚེ་འདིའི་ཐོག་ལ་ཡང་ཕན་ཐོགས་ཡོད་ནི་ཡོད་ནི་རེད། ཚེ་ཕྱི་མ་ལ་ཡང་ནི་དེ་གནོད་པ་ནི་ད་རང་གི་དཔེར་ན་ནི་དེ་མ་མཐའ་དེ་བས་ཀྱང་མིན་ན་ད་ནི་རང་གི་ནི་སྔ་མ་གི་ནི་ལས་ཀྱི་རྣམ་སྨིན་མར་ཟད་ཀྱི་དེ་མི་འགྱོ་ཡི་གང་གང་འགྱོ་དེ་དོན་ཡོད། དེའི་ཐོག་རང་གི་དེ་ལ་བརྟེན་ནས་བཟོད་པ་འདྲ་སྒོམ་དེ་རིགས་བྱས་ཞོག་ད་ནི་དེ་ད་རེས་འདི་དགའ་བ་གི་བདེ་བ་གི་ལོག་འགྱོ་འདི་རང་ལ་ཕན་པ་གི་ལོག་འགྱོ་འདི་ནི་མོ་གནོད་པ་ཅིག་ལོག་ནི་མ། དེའི་ཕྱིར་ན་ང་ཅག་གིས་ནམ་རྒྱུན་ཡིན་ན་བློ་སྦྱོང་བློ་སྦྱོང་ཟེར་ན་ཞིབ་གི་བལྟས་ཁྱེར་འོང་ནི་ཡིན་ན་ཆི་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་དེས་ད་རེས་ང་ཅག་ག་བློ་སྦྱོང་བྱ་དགོས་ཀྱི་ཆི་རེད་ཟེར་ན་ཁ་རྩང་དེ་རིང་གི་ཟེར་ཟེར་ཡིན་ནི་ཡིན་ན་བྱ་བ་གང་དང་གང་ལ་ཡིན་ན་ད་ནི་ངོས་མང་བོ་ཡོད་ནི་རེད། བྱ་བ་དེ་ལ་ལེགས་པའི་ངོས་ཡང་ཡོད་ནི་རེད། མི་ལེགས་པའི་ངོས་ཡང་ཡོད་ནི་རེད། ད་ངོས་ཟེར་ན་དཔེར་ན་ནི་ད་གོན་པ་ཟིག་ཡིན་ཁ་ཆེ་བ་ད་ང་ཅག་གི་གཟི་གསེར་གི་སྟོན་འབོག་ཟིག་དེ་ཡིན་ན་ནང་གི་བལྟས་ན་ནང་སྤུ་མ་དེ་འདྲ་དེ་མོ་ཟིག་ར། ཕྱི་ཚུལ་གི་ཡིན་ནི་ཡིན་ན་ད་རེད་ད་རས་ཟིག་རེད། ནང་སྤུ་ཅན་ཟིག་ར། དེ་ཡིན་ན་ནི་སྟོན་འབོག་གཅིག་ལ་ཡང་ཕྱི་ནང་གཉིས་དེ་རིགས་ཡོད་གི་ན། ད་དེ་འདྲ་བ་ཟིག་གི་ནི། དེ་འདྲ་བ་ཟིག་གི་ནི་ད་རེས་བྱ་བ་གང་དང་གང་ཟིག་ཡིན་ན་ཁིར་གེ་ད་རེས་ད་ངོ་གདོང་མི་འདྲ་བ་ཆ་ཤས་ཆ་ཤས་དུ་ཡོད་རེད། ད་ང་ཅག་གི་སོ་སོའི་སྐྱེ་བོ་དེའི་རྣམ་པ་ཀུན་ཏུ་ནི་ངོ་གདོང་གཅིག་གི་ཐོག་ལྟ་སྟོན་གྱི་དུ་མ་གཏོགས་པ་མོ་ལྟ་ནི་མ་གཞན་ཟིག་གི་ཅིག་རང་རྣམ་པའི་ཅིག་མི་སྙན་པ་ཟིག་བརྗོད་ད་ན་ཨ་འདིས་ང་མི་སྙན་པ་བརྗོད་དེ་བསམ་མེད་ད་ནི། དེའི་ཐོག་ཧྲོ་སྟོན་གྱི་དེ་བས་ཅི་ཡང་མ་རྣམ་པ་ཀུན་ཏུ་ང་ཅག་གིས་མི་སྙན་པ་ཟིག་གི་ཅིག་ད་རེས་བརྗོད་ན་ནི་རྣམ་པའི་ང་གནོད་སྐྱེལ་ཙིག་ཡིན་གྱི་ཏག་ཏག་ཏག་གཞིར་བཞག་ཞིག་དེ་ཧྲོ་ཁུ་འགྱོ་རེ་རེད། ད་ནི་ཁི་ཅི་ཟིག་ད་རེས་དེ་བློ་ཟིག་བསྒྱུར་ནས་ཡིན་ན་ཡ་མི་སྙན་པ་ཟིག་ང་བརྗོད་ཐལ་ད་ནི་ཕྱོགས་གཅིག་ནས་བཤད་ནས་ན་ཡ་ང་མི་སྙན་པ་ཟིག་འདི་བརྗོད་ཀྱི་ནི་ངས་དེ་འདྲ་མཚན་དང་སྙན་གྲགས་དེ་ལ་སོགས་པ་ལ་གནོད་ན་ཐང་ད་ནི་ཕྱོགས་གཅིག་ནས་གཞན་ཟིག་གི་ཐོག་ནས་བསམ་བློ་བཏང་ན་འདི་ང་མི་སྙན་པ་ཟིག་བརྗོད་ཀྱི་ཡ་ད་ནི་ང་ཕན་ཐོགས་མི་རུང་ཆི་ཟིག་ཐོགས་འདྲ་ཟེར་ནས་ན་ད་དེ་མ་བརྗོད་ན་ཅང་ང་རྒྱལ་དེ་ཡིན་ན་ད་ང་རྒྱལ་དང་ནི་ཁོང་ད་རེས་ང་རྒྱལ་དང་ནི་རྒྱགས་པ་ད། དེ་མོ་ད་རེས་སྐྱེ་ཡི་ཁྱོང་ནི་རེད། ད་ནི་ད་གཞན་གི་མི་སྙན་པ་བརྗོད་གི་ད་ནི་ན་ང་རྒྱལ་ཡང་རང་གི་ང་རྒྱལ་ཡང་མ་ར་བཅོམ་རྒྱུ་དེ་ཕན་ཐོགས་པ་གི་གཅིག་རེད། གཉིས་རེད། དེ་འདྲ་ཁ་སང་དེ་རིང་སྙིགས་མའི་དུས་སུ་ཡིན་ན་མྱི་སུ་ཟིག་གི་ཡིན་ན་ད་ནི་སྨད་པ་དེ་མྱི་སུ་ཡིན་ན་ཁྱོག་ནི་རེད། ད་རེས་ད་ཅང་སུ་ཟིག་གི་སྨད་གི་བསྡད་ན་སེམས་ཐོག་ནས་ཁྱོག་ནི་རེད་ཟེར་ནི་མིན་ན་བསོད་ནམས་གི་ཁྱོག་ནི་རེད་ཟེར་ནི། བསྟོད་པ་དེ་མྱི་རྣམས་ཀྱི་བསོད་ནམས་ཀྱིས་ཁྱོག་ནི་མ་རེད། བསྟོད་པ་ཡིས་མྱི་མང་གི་བསྟོད་པ་ཡིས་ཡ་རབས་བཀུར་སྟི་ཡིས་ཅི་རིགས་ད་ནི་བཟུང་སྟེ་དེ་སུ་གཅིག་གིས་ཁྱོག་ནི་མ་རེད། དེ་ལྟ་བུའི་བསོད་ནམས་དེ་སད་ཡོད་ནི་མ་རེད། གང་ལྟར་ཡང་མདོར་ན་ཡང་ན་ལུས་མ་ཁ་ཤི་ཡང་ན་སེམས་མ་ཁ་ཤི་མདོར་ན་མ་ཁ་ཤི་འགྱོ་རྒྱུ་ཡོད་ནི་མ་རེད། བསྟོད་ཆེ་སོང་ན་སྨད་གི་བསྡད་ན་ཅིག་ཅིག་སྐྱོན་ནི་མ་རེད། དེ་ཕྱིར་ན་མྱི་ཟིག་གིས་ང་ཅག་གི་འཇིག་རྟེན་གྱི་ཁ་དཔེ་ལ་ད་ནི་མྱི་ཟིག་གིས་སྡུག་དེ་ཁྱོག་ནི་རེད། སྐྱིད་དེ་མི་ཁྱོག་ཟེར་ཡི་དེ་རིགས་ཟེར་ཁྲིམས་མེད་ན་ད། དེ་ཡིན་གྱི་རེད། ད་ནི་ངོ་མ་ངོ་མ་དངོས་པོ་དོན་གྱི་ཐོག་ནས་བཤད་ཀྱང་འདི་མི་རྣམས་ཀྱི་སྨད་པ་དེ་ཁྱོག་ནི་རེད། སྨད་པ་ཆི་ཟིག་ཡིན་ད་ན་རང་གི་སྤུན་ཟླ་མ་ཁུ་ནས་བཟུང་སྟེ་ནི་སྨད་པ་ཡིན་ད་ནས་བཟུང་སྟེ་མ་ཡི་ཟིག་གི་ཁྱོད་སྨད་ཆེ་སོང་ཟེར་ཁྱེར་འོང་ད་ནི་གཞན་རྣམས་ཀྱི་རྒྱུད་ལ་ཅི་སྐྱེ་འོང་རྒྱུ་མ་རེད། ཁྱད་པར་དུ་རང་ལ་མི་དགའ་བ་འདྲ་དེ་མོ་ཡོད་ན་གན་ཆད་ཀྱི་སེམས་ལ་དགའ་བ་སྐྱེ་ཡི་ཁྱེར་འོང་རྒྱུ་རེད། དེ་བས་ཀྱང་ནི་བརྫི་བ་ཁ་རེ་དུར་དགོས་བསམ་མི་ཁྱེར་འོང་གན་ཆད་ཀྱི་སེམས་ལ་དགའ་ཚོར་མ་གཏོགས་པ་ཅི་ཡོད་རྒྱུ་མ་རེད། དེ་བསྟོད་པ་ཡིས་ད་ནི་ནས་བཟུང་སྟེ་མྱི་མང་མི་དགའ་གི་ལོག་འགྱོ་ནི་རེད། ད་ཅིག་ཅི་བ་བ་མདོར་ན་དེ་རང་མགོ་ན་སྐྱེ་འགྲོ་མྱི་ཟིག་ག་ནི་ཅང་བཀྲ་མ་ཤིས་ཟིག་ཟེར་མ་མྱོང་ནི་ཡིན་ན་ད་ནི་ད་མྱི་དེ་ཁག་ཤིག་གི་འོ་ནི་མ་རེད། མྱི་ཟིག་གི་འོ་དེ་ཕྱིར་སོ་སོའི་སྐྱེ་བོ་ལ་ཕྲག་དོག་དེའི་ནང་ནས་ཀྱང་ནི་འདི་མོ་ས་ཆུང་ཆུང་ལ་གནས་འོ་ནི་མྱི་དེ་ནི་ད། ཕྲག་དོག་དང་ཧ་ལས་པ་ཆེ་ནི་རེད། ས་ཁུག་ལུང་ཁུག་གི་མྱི་དེ་སྐྱག་ཅིག་གི་ཕྲག་དོག་ཆེན་པོ་ཡོད་ནི་རེད། དེ་ཧར་ས་རྒྱ་ཆེ་ས་གི་མྱི་ཟིག་དེ་ཡིན་ན་ཡང་ཕྱིར་སོ་སོའི་སྐྱེ་བོ་ལ་ཉོན་མོངས་པ་དུག་ལྔ་དུག་གསུམ་ལྷར་སྐྱེ་གི་ཡོད་ནི་རེད། དེ་མེད་ནི་ཟིག་ཡོད་ནི་མ་ད་ཡང་ ཉོན་མོངས་པ་ལ་ཡང་ནི་དག་ད་རེས་དག་དབུ་མ་400པའི་ནང་གསུངས་པ་ལྟར་དུ་ནི་དག་ཉོན་མོངས་པ་ཁ་ཤས་དེ་ནི་ཁིར་གེ་རང་ཞིག་ལྷན་སྐྱེས་གི་ཡོད་ནི། ད་ཁ་ཤས་དེ་དག་ཁོར་ཡུག་རྐྱེན་གི་སྟོབས་ནས་ཡོང་ནི་གཉིས་ཡོད་ནི་རེད། དག་དེ་རྐྱེན་གི་དག་སྟོབས་གི་ཡོང་ནི་དག་ཉོན་མོངས་པ་ཅན་པོ་དེ་ཧ་ར་ས་རྒྱ་ཆེ་གི་ཆེ་ས་གི་མྱི་ཟིག་ཡིན་ན་ཁི་ཅི་ཟིག་དག་ཉུང་ནི་རེད། དག་ད་དེ་རྟག་པར་རྒྱུན་དུ་དག་བཟང་ངན་པ་རྣམ་པ་སྣ་ཚོགས་པ་ཟིག་དག་ད་རེས་དག་དེ་འཕྲད་གི་ཡོད་ནི་རེད། དེ་འཕྲད་ནས་བཟུང་སྟེ་དེ་རང་བས་བཟང་རང་བས་མཐུ་ཅིག་དག་ཕྱོགས་གང་གི་ཐད་ནས་ཡིན་ན་དག་ཅིག་གཟུགས་རིགས་ལང་ཚོ་ཐོས་པ་དག་འབྱོར་བ་ལ་སོགས་པ་གང་གི་ཐད་ནས་ཡིན་ན་དག་རང་བས་དག་བཟང་དག་900་9000དག་ཡོད་ནི་རེད། དེ་ཡོད་ཚིག་གི་ཁ་སང་ཅང་དག་ད་རེས་དེ་ཕྲག་དོག་ཡེད་ཚོད་ད་ཡོད་མ་རེད། བ་ལང་ཟིག་གི་རང་ཡང་ཐང་ཆད་དེ་དག་འོ་ད་ཡིན་བསམ་འདུག་གི་ནི་འདི་རང་ཅང་ཨ་ཙི་ཟིག་མ་རེད་བསམ་འདུག་ད་རང་བས་ཡིན་ན་གཅིག་རེ་ཡོད་རེད་བསམ་རྒྱུ་རང་གི་ངོས་ལེན་ཡེད་བཞག་ནི་རེད། དག་དེ་ངོས་ལེན་ཡེད་བཞག་ནས་བཟུང་སྟེ་དེ་ད་ཅིག་དག་རྣམ་པ་སྣ་ཚོགས་པ་ཆི་མོ་ཟིག་དག་ཡོད་གི་བསྡད་ན་དག་དེ་ཅང་དག་གནོད་ནི་མ་རེད། སེམས་མ་མི་སྐྱིད། ད་རེས་དག་འདི་ཕྲག་དོག་ད་ད་ཨ་ཙི་མི་སྐྱེ་ནི་རེད། དེ་འཕྲོ་དེ་ས་ཁུག་ལུང་ཁུག་གི་མྱི་དེ་དེ་མོ་ཟིག་རེད། ང་ཅག་གི་ལ་ལ་ཟིག་གི་ཟེར་ན་བོད་དེ་ཕྲག་དོག་ཆེ་ན་ཟིག་གི་ཟེར་རེད། ད་བོད་ཕྲག་དོག་ཅན་ལྷ་མོ་ཅིག་ཆེ་ནི་མ་རེད། ད་འདྲ་འདྲ་ཡིན་ནི་རེད། ད་ད་རེད། ད་བོད་ད་རུང་ད་ཆོས་ལྡན་གི་ད་ཆོས་པ་རེ་རེད། ད་ཁི་ཞིག་ཟིག་དགའ་ན་ཐང་། ད་ནི་མ་ངོ་མ་ངོ་མ་བཤད་ནི་ན་འཛམ་བུ་གླིང་གི་ད་མི་རིགས་སུ་ཟིག་ཡིན་ན་འདི་ས་ཁུག་ལུང་ཁུག་ན་ཡོད་ནི། མི་རིགས་ཚང་མ་ད་ཨ་ན་མ་ན་ཡིན་ནི་རེད། ད་ཆི་བ་རེད་ཟེར་དུས་ས་ཁུག་ལུང་ཁུག་ན་ཡོད་ནི་མྱི་དེ་ད་ད་དེ་མོ་ནི་ད་རང་བས་ཡ་ན་སོང་ནི་ད་ནི་རང་བས་ཅིག་ད་བཟང་ཅིག་གཟུགས་རིགས་ལང་ཚོ་ཐོས་པ་འབྱོར་བ་གང་གི་སྒོ་ནས་ན་ད་རང་བས་ཡ་ན་སོང་ནི་ད་ཨ་ཙི་ཨ་ཙི་སྐྱག་སྐྱི་ཙིག་ཙིག་ཡོད་ནི་མ་རེད། ས་ཁུག་ལུང་ཁུག་ཟིག་ནི་ཡིན་ན་ཅིག་ཡོད་ན་ཅིག་གཅིག་ལ་གཉིས་གཅིག་གཉིས་གཅིག་གཉིས་ཟིག་ཡོད་ནི་མ་མང་ཟིག་ཡོད་ནི་མ་རེད། རེད། མང་ཟིག་མ་འོ་ནི་བཟུང་སྟེ་དག་ད་གཅིག་གཉིས་ཟིག་ཡོད་དེ་ཁྱེར་འོང་དུས་དེ་ནི་དག་ད་དེ་སེམས་མི་སྐྱིད་དེ་ཁྱེར་འོང་ནི་རེད། དག་ད་འདི་ངོ་ཡར་ངོ་མགོ་ཤོར་འགྱོ་བསམ་ནི་ཁྱེར་འོང་། དག་ད་རེད་དེ་རེད། དག་དེ་འཕྲོ་དེ་ཁྱད་པར་དུ་ནི་དེ་མོ་འོ་ནི་དག་ད་ས་ཁུག་ལུང་ཁུག་ན་མྱི་རང་བས་བཟང་དེ་མོ་གཅིག་གཉིས་ཟིག་མ་འོ་ནི་བཟུང་སྟེ་དེ་གང་ལྟར་དག་རང་ཡང་ནི་དག་ཨ་ཙི་གི་ཀྱག་ཀྱག་གི་མྱི་ནང་ཟིག་གི་དག་ད་མ་གཞི་བ་དག་ལྷུང་འོང་ནི་མ་རེད། འདི་རེད། རང་བས་ཡན་ཟིག་ག་ཆ་ཙིག་ཡོད་མ་ག་བསམ་ནི་དེ་ཡི་དུས་དེ་རང་ང་སྤྱི་ཁྱབ་གི་དག་ང་རྒྱལ་ཟིག་དག་ཡོད་དེ་བསྡད་ཀྱི་འདྲ། དེ་ཡོད་དུས་ད་ཡོད་དུས་དེ་དག་ད་རེས་རང་དང་དག་འདྲ་བ་གམ་རང་བས་ཅུང་ཟད་ཙིག་དག་ལྷག་པ་གཅིག་གཉིས་ཟིག་ཡོད་དུས་དེ་ད་དེ་རྩ་བ་ནས་དག་སེམས་ཀྱི་དག་མི་བཟོད་དེ་ཁྱེར་འོང་། ད་ནི་དག་དེ་རྣམ་པའི་ཁུ་ཡར་འབད་དོན་དགོས་བསམ་ནས་དེ་དེ་རིགས་དག་ད་ཁྱེར་འོང་ནི་རེད། དག་དེ་ཡིན་ཟིག་གི་ནི་དག་ད་དེ་དག་ཕྱིའི་དབང་དུ་བྱས་ན་གྲུབ་མཐའ་ཟིག་ཡིན་ན་ཡང་དེ་ཡིན་ནི་རེད། དཔེ་བཞག་ན་ང་ཅག་གི་ནི་དག་ད་ད་རེས་ས་དགེ་བཀའ་རྙིང་འདི་མོ་ནི་དག་བོད་ཀྱི་གྲུབ་མཐའ་ལྟ་བུ་འདི་མོ་ཟིག་ཁ་ཅིག་ད་དེ་བླ་མ་གོང་མ་བཟང་ང་ཆ་གི་དག་ད་རེས་གྲུབ་མཐའ་འདི་ཆ་ག་ལ་བརྟེན་ནས་ཁྱེར་འོང་རང་རང་གི་ནི་དག་ད་རྒྱ་གར་འཕགས་པའི་ཡུལ་ནས་དག་སྐྱེས་བུ་དམ་པ་དག་གྲུབ་ཐོབ་རེ་རེ་ལ་བརྟེན་ནས་ཁྱེར་འོང་ད་ནི་མན་ངག་རེ་རེ་དག་ད་རེས་བོད་ལ་དར་རེ་ད་ནི་དག་གྲུབ་མཐའ་མི་འདྲ་བ་རེ་རེ་གི་ལོག་སོང་རེད། དག་དེའི་མན་ངག་དེ་ལ་བརྟེན་ནས་ཁྱེར་འོང་དེ་ཆ་གི་དག་ད་རེས་དག་ད་བདག་འཛིན་བཅོམ་དག་ཉོན་མོངས་པ་སྤངས་འོ་ཐར་པ་དང་ཐམས་ཅད་མཁྱེན་པའི་དག་དངོས་སུ་ཐོབ་མ་སོང་ན་དེའི་ལམ་ཡར་འགྱོ་བོ་ནི་རེད། དག་བུད་སོང་ནི་རེད་ཆ་ག་དེ་འཕྲོ་ཅང་མི་ཐོན་ནི་ཆ་གི་དག་ད་རེས་དག་ད་དེ་བོ་ནི་རྣམ་པའི་གཅིག་གི་ཞིག་ག་ནི་དག་ཕྲག་དོག་ཡེད་སྐྱེད་ཀྱི་ཁྱེར་འོང་ད་ཟུར་ཟ་ཡེད་སྐྱེད་ཀྱི་དག་ཞེ་སྡང་ཡེད་སྐྱེད་ཀྱི་དཔེ་བཞག་ནས་ན་ང་ཅག་ག་དག་གྲུབ་མཐའ་ཆ་ཙིག་གི་མེད་ཁ་ཆ་ཡོད་ད་ནི་དག་ད་དེའི་ཡ་ར་རྣམ་པའི་དག་བུད་ད་ནི་བཟུང་སྟེ་དེ་དག་ད་ང་ཨང་དང་པོ་གི་ལོག་འགྱོ་བོ་བསམ། དེའི་ཟུར་ན་ཅིག་ཆ་ཙིག་བོ་ཁྱོད་རྣམ་པའི་དག་དེ་རྣམ་པའི་དག་ད་རང་གི་རྒྱུད་ལ་དེ་ཡ་ར་ཅིག་དག་མ་བུད་ནི་བཟུང་སྟེ་ང་ཨང་དང་པོ་རེད་བསམ་མི་དག་ད་དེ་ཁི་ཅིག་ཡ་ར་མགོ་མཐོ་ཡི་ཁྱེར་འོང་ནས་ན་དག་སེམས་མ་མི་སྐྱིད་དེ་ཁྱེར་འོང་དེ་རིགས་ཡིན་ནི་རེད་ར། ཡ་ར་ས་ཆེ་ས་ཟིག་ཁ་ཆེ་ཟོ་ད་དག་ད་རེས་གྲོང་ཁྱེར་གཅིག་གི་ནང་ལ་དག་དཔེར་ན་དག་ཨ་མི་རི་ཀ་ཟེར་ནི་འདྲ་འདྲ། ད་དེ་མིན་ན་ད་ནི་དག་འཛམ་བུ་གླིང་གི་གྲོང་ཁྱེར་མང་བོ་དེ་དེ་མོ་གྲོང་ཁྱེར་གཅིག་གི་ནང་ན་དག་ཆོས་ལུགས་ཟེར་ན་རྣམ་པ་སྣ་ཚོགས་པ་ཟིག་དག་ཡོད་དེ་ད་བ་འདྲ་དག་གྲོང་ཁྱེར་གཅིག་གི་ནང་ལ་རེད། དེ་དེ་ཡིན་ཟིག་གི་ནི་དག་དེ་རིགས་ཡིན་དུས་དེ་ནི་དག་ད་རེས་ཅིག་རང་ནང་པ་ཟིག་ད་ནི་དེའི་ནང་གི་བོད་བརྒྱུད་ཟིག་ད་བོད་བརྒྱུད་ཀྱི་ནང་གི་གྲུབ་མཐའ་དག་ད་རེས་ཆ་ཟིག་དག་ག་ལ་ཡོད། འཛམ་བུ་གླིང་གི་ཆོས་ལུགས་དག་ཅང་རྣམ་པ་སྣ་ཚོགས་པ་ཟིག་གི་དག་གང་བསྡད་ཡོད་རེད། དག་དེ་དེ་ཡོད་ནི་བཟུང་སྟེ་དེའི་ནང་ན་འབད་དག་ཧ་ད་ཡ་རེ་ཟིག་མ་བུད་ན་ང་ཡ་རེ་ཟིག་དག་འབུད་གོ་བོ་བསམ་རྒྱུ་ཟིག་ད་ནི་དག་ད་ཧ་ད་ངི་གཉིས་ཀྱི་ནང་ང་གི་ངི་ཁི་ཅིག་ཟིག་དགའ་བོ་བསམ་རྒྱུ་བསམ་གྱི་བསམ་ཚོད་ད་ཡོད་ནི་མ་རེད། དག་དེ་མོ་གི་ཆོས་ལུགས་མང་བོ་ཟིག་དེ་རེད་རེད། གཅིག་གི་མགོ་བུད་ན་གཉིས་ཀྱི་མགོ་འབུད་ནི་མ་རེད། གཉིས་ཀྱི་མགོ་བུད་ན་གསུམ་གྱི་མགོ་འབུད་ཐུབ་ནི་མ་རེད། དེ་མ་ཐུབ་ནི་བཟུང་སྟེ་མྱི་ཟིག་གིས་དེ་ནི་རང་ཤུགས་ཀྱི་དག་ད་བར་ལོང་བར་ལོང་དག་ཨོ་ད་དེ་མོ་ཟིག་རེད་རྣམ་པའི་དག་ང་བའི་ཡན་ན་ཡག་གི་དག་ངི་ཆོས་པའི་ཡན་ན་ཡང་ཡག་གི་དག་ཨོ་ད་འདྲི་ངི་མི་རིགས་པའི་ཡན་ན་ཡང་ཡག་གི་དག་ད་ཅང་དུ་བསམ་མི་ཁྱེར་རུང་རང་གི་རང་གི་ཁས་ལེན་གཏོང་འདྲི་དག་ཁས་བླངས་ད་ནི་བཟུང་སྟེ་དེ་ང་རྒྱལ་ལ་སོགས་པ་ཕྲག་དོག་ལ་སོགས་པ་དག་ད་དེ་དེ་ལྷན་སྐྱེས་ཀྱི་ཚུལ་གྱི་ཡོད་ནི་དེ་ཡོད་འདྲི་ནི་མི་དག་དེ་ཡུལ་རྐྱེན་གྱི་སྟོབས་ཀྱི་དག་ཡོང་གི་འདུག་ཅེས་འཇམ་པོ་དེའི་སྐོར་དུ། ན་ར་དག་ད་རེས་ཅུང་ཟད་ཉམས་རྒྱུ་རེད། དེ་དེའི་ཕྱིར་ན་ནི་དག་ད་རེས་ད་ས་ཆེན་པོ་ན་ཡོད་པའི་དག་མི་དུད་འགྲོ་དག་དེ་ཅི་མོ་ནི་དག་ཆོས་ལུགས་ཡིན་ན་མི་རིགས་ཡིན་ན་རིག་གནས་ཡིན་ན་ད་དེ་འདྲ་བ་ཟིག་གི་མིན་ན་དག་མི་ཡིན་ན་དག་དེ་མོ་ནི་རྣམ་པ་སྣ་ཚོགས་པ་དག་རིག་གི་འདུག་ནི་ཟིག་དེ་ཡིན་ན། འོ་དེ་ཞིག་གི་རྒྱུད་དུ་ན་ནི་དག་ད་དེ་མོ་དག་ཕྱིར་དག་དེ་འདོད་ཆགས་ལ་སོགས་ཕྲག་དོག་ལས་བ་ད་ཨ་ཙི་ཨ་ཙི་དེ་མོ་ཡོད་ནི་མ་རེད། ད་མེ་སྐྱིད་པོ་བཅོམ་ད་ནི་རེད། ཁིར་གི་ད་ཁིར་གི་རང་གི་རང་རྣམ་པའི་ཆི་མོ་ཟིག་ཡིན་དག་ད་རེས་དག་ཧ་གོ་སོང་ནི་རེད། དག་དེ་རང་རྣམ་པའི་རེད། དག་ཧ་གོ་རང་ཆི་མོ་ཟིག་ཧ་གོ་སོང་རེད། གོ་སོང་ནི་བཟུང་སྟེ་ད་སྒོར་སྒོར་ད་ཅང་དག་ང་གཞན་ཟིག་ཡ་ན་འབུད་དགོས་ཟིག་ དེ་བསམ་གྱི་ད་ནི་དེ་གཞན་ཟིག་དེ་རང་ཡན་ཡིན་ན་དེ་ད་དེ་ཅང་ཅང་དེ་ཅིག་རྒྱུ་མཚན་ཅིག་ག་ཅིག་ག་མེད་དེ། དེ་རང་རང་སྒོར་སྒོར་ད་འདི་ངི་ཡ་ན་འབུད་གཏོང་གི་བསམ་ནས་སེམས་མི་སྐྱིད་དེ་མེད་རྒྱུ་ནི་རེད། དེ་ད་དེ་འདྲ་བ་ཟིག་རེད། དེ་འདྲ་བ་ཟིག་གི་དཔེར་ན་དེ་ཆོས་ལུགས་ཀྱི་གྲུབ་མཐའ་ཡིན་ན་དེ་རེད། དེ་དེ་འདྲ་བ་ཟིག་གི་དེ་དཔེར་ན་དབང་ཆ་ཡིན་ན་རྒྱལ་པོ་འདྲ་ཟིག་ཡིན་ཁ་ཆེ་ཡོད། ད་ནི་དེ་དབང་ཆ་དེ་གི་ཆ་ང་ཆུང་བ་ད་གནའ་ཡིན་ན་དེ་རྒྱལ་པོ་ཆ་ང་ཆུང་བ་མང་འདྲ་ཡིན་ན། དེ་ས་ཁུག་ལུང་ཁུག་གི་རྒྱལ་པོ་ཆ་ག་ཡང་དེ་མོ་ཡོད་ནི་རེད། ཁིར་གེ་ཡ་ན་ཅང་མེད་སྣང་སྐྱེ་ཡི་དེ་གི་ད་རེད། རང་གི་རང་དམའ་མོ་ཟིག་ཡིན་རྒྱུ་ད་རུང་ངོས་ལེན་ནས་དོ་ཡོད་ནི་མ་རེད། དེ་མ་གཏོགས་ཟིག་གི་རང་གི་ཡ་ཟིག་གི་བུ་དེ་ཁྱེར་འོང་དུས་དེ་འཕྲོ་དེ་གི་དེ་སེམས་མི་སྐྱིད་དེ། དེ་གཅིག་གི་གཅིག་གི་ཐོག་དམག་དྲངས་ངེ་ཁྱེར་འོང་རྒྱག་རེས་དགོས་ཡི་ད་ནི། དེ་མོ་དེ་གི་རྣམ་པ་སྣ་ཚོགས་པ་དེ་གི་རེད་ན་དེ་གི་དེ་འདྲ་བ་དང་། དེ་འཕྲོ་དེ་ནི་དཔེ་བཞག་ནས་ཡིན་ན་ནི་མཁས་པ་ཡིན་ན་དེ་དང་འདྲ་འདྲ་ཡིན་ནི་རེད། དེ་གི་ད་མཁས་པ་མང་བོ་ཚ་གི་དེ་གི་ས་ཆ་ན་ཡོད་པའི་མཁས་པ་ཟིག་ཡིན་ན་དེ་གི་ད་ཡིན་མོ་ཡོད་བསམ་འདུག་གི་བོ། དེ་གི་དེ་མ་གཏོགས་པ་དེ་གི་ད་རེས་ཁོའི་ཡ་ན་འབུད་སྐྱོ་བསམ་གི་བོ་དེ་ཡོད་ན་བ་ཡ་ར་བ་དེ་ད་བ་འདྲི། དེ་གི་བུད་ནོ་ཁུར་གི་གོ་ཚར་འདྲི། དེ་གི་མདོར་ན་རང་ཨ་ཙི་ཟིག་མིན་ནོ་ཁས་ལེན་ཡེད་ཚར་འདྲི། དེ་གི་རང་གི་ངོས་བླངས་ཚར་འདྲི། དེ་གི་དེ་གི་མོ་མེད་ཚ་ཟིག་ག་མཁས་པ་གསུམ་བཞི་ཟིག་མེད་ཁ་ཅིག་དེ་གི་དགོན་ལག་གཅིག་འདྲ་གྲྭ་ས་གཅིག་འདྲ་དེ་མོ་ཡིན་ཁ་ཅིག་བཟོ་ད། ད་ལྟ་ན་མང་བོ་ཅང་འོང་ནི་མ་རེད། མང་བོ་མ་འོང་ནི་བཟུང་སྟེ་དེ་གི་ད་རེས་གང་ལྟར་འདི་གསུམ་བཞི་བཞི་ལྔ་ཟིག་མེད་ནི་ཡིན་ན་དེའི་ནང་གི་ང་ཡིན་བསམ། དེ་གི་དེ་བསམ་ནི་དེ་འོ་དེ་དེ་དེ་གི་ཡ་ན་ཅིག་འོ་དེ་ཁྱེར་འོང་དེ་དེ་འཕྲོ་དེ་སེམས་གི་ནི་དེ་གི་ད་མི་སྐྱིད་དེ། ད་ནི་དེ་གི་ཞེ་སྡང་ཡིན་ན་དེ་གི་ད་རེས་འདི་ཐོག་མར་དེ་གི་དེ་སེམས་མི་སྐྱིད་པ་དེ་དང་པོ་སྐྱེ་གཏོང་ནི་རེད། དེ་གི་རང་རང་ཡ་ན་ཅིག་འབུད་རྒྱུ་བསམ་དེ་དེ་དང་པོ་སེམས་མི་སྐྱིད་པ་དེ་སྐྱེ་ཡི་ཁྱེར་འོང་རེད། དེ་གི་དེ་འཕྲོ་དེ་ནི་དེ་གི་སེམས་མི་སྐྱིད་པ་དེ་སྐྱེ་ཡི་ཁྱེར་འོང་དུས་དེ་ནི་དེ་འཕྲོ་དེ་ཧ་ར་ཁི་ཅིག་སོང་ཟིག་གི་ནི། འོ་དེ་འཕྲོ་དེ་གི་ད་རེས་དེ་ཞེ་སྡང་དེ་གི་སྐྱེ་ཡི་ད་ནི་ད་ཁྲོ་བ་སྐྱེ་ཡི་ཁྱེར་འོང་དང་སེམས་མི་སྐྱིད་པ་དེ་སྐྱེ་འོང་ནི་རེད། དེ་གི་ཁ་སང་གི་རང་དེ་གི་ད་རེས་རྒྱ་འདྲ་འདི་མོ་དེ་དེ་གི་ཁ་སང་གི་ཟེར་ལུགས་ཟིག་ཆི་ཡོང་ནི་རེད་ཟེར་ན། དེ་གི་ད་རེས་རིམ་པ་གསུམ་བཤད་གོ་ནི་རེད། དེ་གི་ཐོག་མར་གཞན་ལ་ཡིད་སྨོན་རེད། དེ་གི་གཉིས་པ་དེ་འཕྲོ་དེ་གི་ཕྲག་དོག་རེད། དེ་གི་གསུམ་པ་ཁོང་ཁྲོ་རེད། དེ་གི་ད་དེ་རིགས་ཡོང་བ་ཟེར་བ་ནི་རེད། དེ་དཔེར་ན་དེ་གི་ཁིར་གི་རང་རང་རྣམ་པའི་རང་ལས་གཞན་གི་ནི་དེ་གི་ད་དབང་ཆ་ཡིན་ན་འདྲ་གི། དེ་གི་ད་རེས་མཁས་པ་གི་ཤེས་རིག་གི་ཐད་ནས་ཡིན་ན་འདྲ་གི། ཅིག་དེ་མོ་ཟིག་དེ་གི་ཡོད་ཚ་ཟིག་དེ་གི་ཡོད་ཁ་རང་བས་ཐུ་ཡོད་ཁ་ཅིག་ཡོད། ད་དང་པོ་ག་ན་དེ་གི་ཡིད་སྨོན་དེ་གི་སྐྱེ་ཡོང་བ་ཟེར་འདྲི། དེ་གི་དེ་འཕྲོ་དེ་གི་ཡིད་སྨོན་སྐྱེ་ཡི་ཁྱེར་འོང་ད་ནི་དེ་དེ་འཕྲོ་དེ་གི་ད་རེས་དེ་ཕྲག་དོག་སྐྱེ་འོང་ཟིན། དེ་འཕྲོ་དེ་གི་ཕོ་ཁུ་ཡི་ད་ནི་ཁོང་ཁྲོ་སྐྱེ་ཟིན་རེད། དེ་གི་ད་དེ་མོ་འདྲ་བོ་དེ་རང་མང་ཚོགས་ཀྱི་རང་ཟེར་ལུགས་རེད། འོ་དེ་རྒྱུ་མཚན་ངེས་ཅན་ཟིག་ཅིག་ད་སེམས་ཁམས་རིག་པ་འདྲ་འདི་མོ་གི་ཐོག་ནས་ཀྱང་ངེས་ཅན་ཟིག་རྒྱུ་མཚན་ངེས་ཅན་ཅང་མ་ད་ཕྱིར་དེ་མོ་ཟེར་རེད། དེ་གི་ད་དེ་ཚོ་འདྲ་ཟིག་གི་ནི་ངར་ཞིག་གི་སྤྱོད་འཇུག་འདྲ་འདི་མོ་དེ་ཡང་དེ་གི་ནང་པ་སངས་རྒྱས་པའི་སེམས་ཁམས་རིག་པ་དེ་གི་གཏིང་ཟབ་པོ་ཡིན་ནི་རེད། དེའི་ཟིག་ཁྱེར་འོང་ནས་ན་དང་པོ་མི་སྐྱིད་པ་དེ་སྐྱེ་ཡི་ཁྱེར་འོང་ཟིན་རེད། དེ་གི་རང་དེ་གི་གཞན་ཟིག་གི་ནི། གཞན་གྱི་དེ་གི་ད་རེས་རང་བས་ཁི་ཅིག་ཟིག་དགའ་ཡི་ཁྱེར་འོང་དུས་སེམས་ནང་མི་སྐྱིད་པ་སྐྱེ་ཡི་ཁྱེར་འོང་རེད། དེ་ད་རུང་མི་སྐྱིད་པ་དེ་མ་གཏོགས་པ་དེ་བས་ཨ་ཙི་ཟིག་དེ་གི་གཞན་པ་མང་བོ་མང་བོ་ད་རུང་ཅང་སྐྱེ་ཡོད་མ་རེད། དེ་གི་མི་སྐྱིད་པ་དེ་སྐྱེ་འོང་དེ་དེའི་ཐ་ཚོད་དེ་དེ་གི་ད་རེས་རང་གི་ནི་དེ་གི་མི་སྐྱིད་པ་དེ་སྐྱེ་བ་མི་འཇུག་གི་ཁྱེར་འོང་ད་ནི་དེ་གི་སྐོར་ར་ཟིག་རྒྱབ་ཡི་ཁྱེར་འོང་ད་ནི་དཔེ་བཞག་ནས་ཡིན་ན་ནི་དེ་གི་གཟི་སིར་གི་ཡིན་ན་དེ་གི་ད་གནའ་གི་ནི་བན་རྒན་ཆེ་གི་དེ་མོ་དེ་གི་ད་རེས་དེ་གི་དེ་སྟོན་པོག་འདྲ་འདྲ་དེ་མོ་ནང་བ་ཧ་ཡིན་ནི་དེ་གི་ཕྱི་སོ་སྣམ་བུ་ཡིན་ནི་ཟིག་དེ་མོ་ཟིག་ཡོད་ཁ་ཆེ་ཡོད། ད་ནི་དེ་ཕྱི་ནང་བསྒྱུར་ཡི་ད་ནི་སྣམ་བུ་དེ་གི་སར་ཤ་སྐོར་རེ་གཅིག་གོན་ད་ད་ཕྱི་གི་རྩིབ་ན་ཙིག་གི་དེ་གོན་རྒྱུ་ཡོད་རྒྱུ་མ་རེད་ན། ད་ནི་དེ་མི་ཡི་དེ་ཁྱེར་འོང་ད་ནི་དེ་གི་ནང་གི་སྤུ་ཅན་པོ་དེ་ཤ་སྐོར་རེ་ད་ནི་གཅིག་གོན་ན་དེ་མོ་རྩུབ་མོ་ཟིག་རྒྱུ་མ་རེད། འཇམ་པོ་ཟིག་རྒྱུ། སྟོན་པོག་དེ་དེ་མོ་རྩུབ་མོ་ཟིག་ད་མ་ཡིན་ཟིག་བསམ་ན་སྟོན་པོག་ཆེ་བ་རྩུབ་ཁྱེར་གི་རང་ཕྱི་སོ་དེ་འདུག་ད་སྣམ་བུ་ཤ་སྐོར་ད་དྲིས་ན་མ་སྟོན་པོག་རྩུབ་ནི་མ་རེད་ཟེར། དེ་འདྲ་བ་ཟིག་གི་ནི་དེ་གི་ད་རེས་གཞན་དེ་འདྲ་དེ་གི་རང་ལས་གཞན་དེ་འདྲ་ཡར་ཁྱད་པར་དུ་འཕགས་པ་ཡོད་པ་དེ་མོ་དེ་མཐོང་རྒྱུ་དེ་ཡ་ད་ནི་དེ་གི་དེ་ཡ་ད་ནི་དེ་གི་ཅིག་སེམས་མི་སྐྱིད་རྒྱུ་ཙིག་མ་ཡིན་ཟིག་ག་ཟེར་ན། སེམས་མི་སྐྱིད་རྒྱུ་ཙིག་ཆི་ག་ཡིན། དེ་གི་དེའི་སྔོན་དུ་སེམས་མི་སྐྱིད་གི་འདུག་སྐྱིད་པོ་ཁྱེར་གི་ལྟ་ཟུར་གི་ཉན་གོ་ནི་མ། ལྟ་ལུགས་གི་ཉན་གོ་ནི་མ། ད་ཁྱེར་གི་ཕྱོགས་ཁ་ཁ་ཟིག་ག་བུ་དེ་ཅིག་བལྟས་ད་ནི་ཨོ་ཁྱེར་གི་མི་སྐྱིད་ད་རེས་ཡ་ན་བུ་དེ་ཡོད་ནི་ཟིག་ཡོད་ན་དེ་གི་ཁྱོད་ཅིག་ཅི་ག་མི་གནོད། མི་གནོད་ནི་མ་ཚད་ད་ཁྱེར་གི་ད་རུང་དེ་བས་ཀྱང་ནི་དེ་གི་མདོར་ན། དེ་བལྟས་ནས་ཁྱེར་འོང་ད་ནི་སེམས་བདེ་སྐྱིད་ཙིག་ད་སེམས་སྐྱིད་སྐྱིད་ཙིག་ད་ནི་དེ་གི་དེ་ཡོང་ཡེ་ལུགས་ཡོད་ནི་རེད། དེ་གི་དེ་ཡིན་ན་དེ་གི་ང་ཅིག་གི་བཤད་ན་ཆོས་ནང་ནས་དེ་ཨ་ཙི་ཟིག་མང་བོ་བཤད་གི་ནི་འདི་སྤྱོད་འཇུག་ད་འདི་ཅིག་གི་སྐོར་དུ་ནི་དེ་གི་འདི་གཞན་པ་རྣམས་ཀྱི་སྤྱོད་འཇུག་གི་དེ་གི་འདི་ཚིག་དོན་ད་འདི་མོ་དེ་སེམས་ཁམས་རིག་པ་ལ་དེ་གི་བསྒྱུར་དེ་འཕྲོ་དེ་གི་མ་ར་དེ་གི་ད་འདི་དེ་གི་སེམས་ལ་ཕན་ཐོགས་རྒྱུ་གི་ནི་ལག་ལེན་གི་ཐོག་ཨ་ཙི་ཟིག་འདེབས་དགོས་ནི་རེད། དེ་གི་གོ་གི་ན་དེ་གི་ཕྱི་རྒྱལ་ད་འདི་མོ་དེ་ནི་དེ་གི་ནང་ན་དེ་གི་སེམས་མི་སྐྱིད་པ་དེ་མྱི་མང་དུས་དེ་ད་གནའ་འདྲ་ཟིག་དེ་ན་དེ་གི་གནའ་མིན་ན་ད་རུང་བ་དེ་གི་མང་ཆེ་དེ་ནི་རེད། ད་གཙོ་བོ་དེ་སྨན་འཐུང་རྒྱུ་དེ་མ་གཏོགས་པ་ཆེ་བོ་ཁྱད་དེ་དེ་ཐབས་ཤེས་ཅང་བོ་གོ་ནི་མ་རེད། ད་རུང་བ་དེ་མོ་རེད། དེ་གི་ད། དེ་འཕྲོ་དེ་གི་ད་སྨན་འཐུང་རྒྱུ་དེ་གི་དཔེར་ན་ནུབ་ཕྱོགས་གི་འདྲ་ཟིག་དེ་ན་དེ་གི་ད་དཔེར་ན་རྒྱ་ནག་འདྲ་ཟིག་ཡིན་ན་ད་རུང་དེ་གི་སེམས་ཁམས་མི་སྐྱིད་དག་གི་དེ་གི་མྱི་དེ་སྐྱིད་སྐྱིད་མང་བོ་ཡོད་ནི་རེད། ད་ནི་ཡིན་ན་དེ་གི་དེ་སེམས་ཁམས་གི་སྨན་པ་ད་རུང་དེ་གི་དེ་དཔེར་ན་ཀྲུང་གོ་རྒྱལ་ཁབ་འདྲ་ཡིན་ན་ཉུང་ཉུང་ཡིན་ནི་རེད། དེ་གི་དེ་འཕྲོ་དེ་ནི་དེ་གི་ད་རེས་སེམས་ཁམས་ད་ཁོ་ཞིག་སེམས་ནད་གི་ལོག་བ་གི་ནི་དེ་ན་ཁོ་སྨན་ར་ཅིག་སྟོན་ན་འགྱུར་དགོས་ཟེར་ནི་དེ་ཡང་དེ་ཡང་ཉུང་ཉུང་ཡིན་ནི་རེད། དེ་གི་ད་སེམས་ནད་འདྲ་བོ་ཞིག་གི་ངོས་ཟིན་གི་ཡོད་ནི་མ་རེད། དེ་གི་ད་ནུབ་ཕྱོགས་དེ་དེ་གི་ཅི་ཡང་ཁི་ཅི་ཟིག་མ་ཉན་དེ་གི་ནི་དེ་གི་སེམས་ནད་བྲིས་ཟིག་སྨན་པ་བཙལ་ཡི་ད་ནི། དེ་རིགས་སྟོན་རེད། དེ་ནི་དེ་ནུབ་ཕྱོགས་ལ་དེ་དེ་ལྟ་བུའི་དེ་དེ་སེམས་ཁམས་ཀྱི་དེ་གསོ་བ་དེ་ནི་གསོ་རིག་དེ་ཨ་ཙི་ཟིག་དེ་རྒྱས་ནི་རེད། ནི་དེ་རྒྱས་དུས་དེ་ནུབ་ཕྱོགས་ཀྱི་སྨན་པ་ཆེ་གེ་ནི་དེ་ད་ལྟའི་ཆི་ཟིག་གི་ཕན་ཐོགས་མི་ཐོགས་གི་ནི་ཐོག་ནས་ཀྱག་ཀྱག་གི་ནི་དེ་ཞིབ་འཇུག་ད་དེ་མོ་ཡེད་གོ་འདྲ་ཡེད་དུས་དེ་དེ་ནང་པའི་དེ་སྤྱོད་འཇུག་འདྲ་ད་འདི་མོ་གི་ནང་ནས་དེ་ཧ་ར་དེ་ད་མང་ཟིག་ཧ་ར་དེ་ཁྱེར་རེ་ཁྱེར་འོང་ད་ནི་དེ་དེ་དེ་རིགས་ལས་གོ་ནི། ངས་ཁ་སང་གི་ཉིན་དེ་བཟླས་ན་ད་ནི་ང་ཨ་མི་རི་ཀའི་དེ་མོ་གའོ་སྒར་གི་དེ་མི་ལོ་40་ཐམ་པའི་རིང་ང་ནི་དེ་ད་དེ་སེམས་ཁམས་རིག་པ་ཏག་ཏག་སེམས་ཁམས་ཏག་ཏག་གི་སྨན་པ་ཡེད་ཡོང་ནི་དེ་མོ་གའོ་སྒར་གི་ལོ་ཕལ་ཆེར་60་སྟོད་ད་70་དེ་མོ་ཟིག་ཡིན་རྒྱུ་རེད། དེ་མོ་ཟིག་ལ་ནི་དེ་ད་རེས་ད་ཕལ་ཆེར་ཉི་མ་ཕྱེད་ཀ་ཟིག་ག་དེ་ཁ་བརྡ་དེ་སེམས་ཁམས་རིག་པ་ད་འདི་མོ་གི་ཐོག་ནས་ཧར་སིར་དེ་ད་རེས་དེ་དྲི་བ་དྲིས་ལན་ཁ་བརྡ་ཡེད་ཀྱི་ཡོང་དེ་དེ་ཁོ་དེ་ཟེར་གི་དེ་ཁ་སང་ངས་ཁ་སང་གི་ཉིན་གོང་བ་ཞུས་ཚར་ར་ཡིན་ན་དེ་ཁ་སང་དེ་རིང་ནུབ་ཕྱོགས་གི་དེ་ད་རེས་སེམས་ཁམས་རིག་པ་ཅིག་ཅུང་ཟད་ཙིག་དེ་ཡ་ར་ཅིག་ནུས་པ་ཐོན་གོ་ནི་འདྲ་ར་ད་ནི་ཅིག་ཅུང་ཟད་ཙིག་ཡ་ར་ཅིག་སྔོན་ན་འགྱོ་གོ་ནི་ཅན་པོ་འདི་ཤ་ག་དེ་ཆེ་གི་དེ་འདྲ་དེ་ནང་པའི་ནང་ནས་དེ་སར་ནི་དེ་ད་བཅུད་འདྲ་དེ་སར་ལེན་གི་ཡོད་ནི་རེད་ཟེར་ཡི་ད་ནི། དེ་དེ་མོ་ཟེར་གི་དེ་གི་དེ་རེད་ཀྱང་རེད། ང་ཅག་ག་རེ་བལྟས་ད་ན་ད་ནི་འདི་ནང་པའི་ཟེར་ལུགས་ཟིག་རེད་བསམ་གྱི་ཡོད། དེ་གི་དེ་མོ་རེད། དེ་ཁི་ཆི་ཁོང་ཤ་གི་དེ་རེད་ཡི་ད་ནི་དེ་གི་སེམས་ཁམས་གི་ནད་པ་མང་བོ་ཡོད་ནི་རེད། སྨན་པ་ཡང་མང་བོ་ཡོད་རེད། སྨན་པ་མང་བོ་ཡོད་དུས་དེ་ད་ད་སྔ་ཡིན་ན་གཙོ་རྒྱུན་གི་དེ་གི་ད་རེས་དེ་བཅོས་ཚིག་དེ་སེམས་བཅོས་ཚུལ་དེ་སྨན་བྱིན་གྱི་དེ་རེད། ད་སྨན་བྱིན་གྱི་འདི་ལ་དེ་ནུས་པ་ཧ་ལས་པ་ནི་དེ་གི་འདི་མོ་འདི། དེ་ཞོར་སྐྱོན་དེ་གི་དེ་གི་ཞོར་སྐྱོན་དེ་ཧ་ལས་པ་དེ་གི་མང་ནི་རེད། དེ་གི་ད་སྨན་དེ་དེ་གི་འཐུང་གི་བསྡད་དུས་དེ་ཞོར་སྐྱོན་མང་ནི་རེད། དེ་གི་དེ་དེ་མང་དུས་དེ་ད་སྨན་པ་ཆེ་གེ་ད་ནི་དེ་བས་ཅིག་ཐབས་ཤེས་གཞན་པ་ཟིག་དེ་གི་དེ་མེད་བྲིས་ནི་མི་དེ་གི་ཡོད་ཅག་ནི་ན་དེ་ཨ་ཙི་ཆི་ཡིན་ན་དགའ་བསུ་ཡེད་གོ་འདྲི། དེ་དེ་རིགས་ཡེད་དུས་དེ་ཆེ་གེ་དེ་གི་ད་སྨན་ད་དེ་ཆ་ག་ཉུང་འཐུང་ཡེད་ཀྱི་ད་དེ་མོ་གི་དོན་དག་དེ་གི་ནུབ་ཕྱོགས་གི་དེ་གི་སྨན་པ་ཆེ་གེ་ནི་དེ་གི་མོ་ཟིག་ལ་ནི་དེ་གི་ཞིབ་འཇུག་དེ་གི་བྱས་ཁྱེར་འོང་ད་ནི་དེ་གི་དེ། དེ་རིགས་དེ་གི་ད་རེས་འདི་འགྱོ་བོ་འདི་དེ་འགྱོ་དུས་དེ་སྤྱོད་འཇུག་ད་འདི་ཞིག་གི་ནང་ན་ཡོད་ཀྱི་འདི་དེ་གི་ཚིག་དེ་ཆ་ག་རུ་བླངས་ངས་ད་རང་ང་ཞིག་གི་ཡིན་ན་དེ་གི་ད་སྤྱོད་འཇུག་འདི་མོ་ནང་ན་འོན་ཏེ་མ་རེ་ཚིག་འགྲེལ་ཟིག་རྒྱབ་ཡོད་རྒྱོ་རྒྱོ་མ་གཏོགས་པ་ཅི་ད་དེ་མོ་ཟེ་ཡོད་འདི་ཡོད་ད་ལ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 ་དེ་རྩ་བ་འདྲ་བློ་སོང་ན་དེ་རེད་ནི་མི་དེ་བས་ཅང་མི་གོ་གི། ད་བློ་སོང་ན་ད་ནི་དེ་གི་དེ་མོ་ཚིག་ལ་ལ་ཟིག་ག་ཅང་ཆེ་བོ་ཆེ་བོ་ཟིག་ཏུ་ཅང་དེ་གི་དོ་སྣང་དེ་ཡེད་གི་ཡོད་ནི་མེད་ནི་དེ་མོ་ཡིན་ནི་རེད། ད་ཉམས་ལེན་པ་འདྲ་དེ་བཟང་ཡིན་ན་དེ་རེད་ནི་མི་དེ་གི་དཔེ་ཆ་བ་ཟིག་དེ་ཡིན་ན་ནི་འདི་མོ་བོ་ནི་དེ་གི་ད་ཚིག་ཅང་ཆ་ག་ཆེ་བོ་དོ་སྣང་ཅང་ཡེད་རྒྱུ་མ་རེད། དེ་གི་ཆ་རོགས་ཟེར་ན་འདི་ཐོག་ན་དགག་བཞག་སྤང་གསུམ་མེད་པའི་ཕྱིར་བྲིས། དེ་གི་དགག་བཞག་སྤང་གསུམ་མེད་དུས་ད་ལྟ་རྩོད་པ་རྒྱག་རྒྱུ་ཅང་མེད་ནི་མེད། དེ་རྩོད་པ་རྒྱག་རྒྱུ་མ་བོ་ཚིག་ག་དེ་ད་ལྟ་ཅང་མི་ཤེས་ཀྱི་མ་ཁི་ཟེར་ཡི་ད་དེ་ཟེར་འདྲི། ད་དེ་ཕྱིར་གི་ཤེས་མི་ཤེས་ཟིག་གི་དོན་དག་ཡིན་དགོས་མ། གཙོ་བོ་ཉམས་སུ་བླངས་རང་གི་ཉོན་མོངས་པ་འཇོམས་རྒྱུ་བོ་དེའི་དོན་དག་ཡིན་དགོས་འདྲི། ད་ནི་ང་ཆ་གི་དེ་ཟེར་ནི་མ་རེད། དེ་གི་དེ་བོ་དེ་ཅང་མི་ཤེས་ཀྱི་མ་ཁི་ཟེར་སྐྱིད་སྟོན་ནི་རེད། དེ་ན་བླ་མ་ཡིད་བཞིན་ནོར་བུ་ཚང་ཟེར་དེ་རྟག་པར་དུ་གསུང་ཁྲིམས་དེ་གི་ད་རེས་དཔེར་ན་དེ་གི་གྲྭ་ས་གི་ཡིན་ན་དེ་གི་དགེ་བཤེས་ཆ་ག་དེ་གི་སོང་བའི་དེ་གི་བགྲོ་གླེང་འདྲ་ཡིན་ན་དེ་གི་རྩྭ་ས་ཟིག་གི་དེ་གི་བྲི་མི་ཉན་ནི་མི། དེ་གི་ད་རེས་རྩྭ་ས་གི་ཟིག་གི་བྲིས་དུས་ཞིག་གི་ཤེས་མི་ཁྲིམས་གསུང་ཁྲིམས་དེ་གི་རེད། དཀའ་ས་གི་བྲིས་དུས་དེ་ཁོང་རྣམ་པ་ལ་དེ་གི་དེ་ཡིན་ན་མིན་ན་དཀའ་གནད་གི་ཐོག་གི་དེ་གི་རྩོད་པ་ཏག་ཏག་ཏུ་རྒྱབ་བའི་ཡོང་གི་བསྡད་ནོ་དེ་གི་ཁྱད་ཆོས་ཡོད་འདྲི་ནི་མི། རྩྭ་ས་ཆ་ག་ཅང་ལ་བལྟས་ཡོད་ནི་མ་རེད། དེ་མ་དགོས་ད་རྩྭ་ས་ཆ་ག་ལུང་ཟིག་ག་ཅང་མེད་ཀྱི། དཔེར་ན་ལེགས་བཤད་གསེར་ཕྲེང་འདྲ། འདི་མོ་ཟིག་ཁ་ཤས་འོ་ད་ནི་ལུང་ཟིག་མགོ་རྔ་གཉིས་ཀ་ལེན་དགོས་ནི་ཡིན་ན་ད་ནི་ད་ཡོད་ཚ་ཡོད་ཚ་ཡོད་འདྲི་ནི་མི། དེ་གི་སྤྱི་ཁྱབ་གི་དེ་གི་ད་རེས་ཅིག་ཕར་ཕྱིན་ཀུན་འཛིན་འདྲ་ད་དེ་མོ་གི་ནང་ནས་དེ་གི་ཡོང་ནི་འདི་མོ་ཆ་ག་ཅང་མགོ་རྔ་ཆ་ཚང་གི་ལུང་ཟིག་ག་མ་ཁེལ་ན་དེ་གི་དེ་དཀའ་གནད་ཅིག་གི་ཐོག་གི་མ་ར་དེ་གི་སོང་བའི་ད་ནི་རྩ་གོ་བསྡད་ནི་མ་གཏོགས་པ་དེ་གི་རང་ང་དེ་རྩ་ཆ་ཆ་གི་སྐྱུར་ད་ནོ་དེ་གི་ད་དེ་མོ་འདྲ་ད་རེད། དེ་ཅན་པོ་དེ་ནི་དེ་གི་ད་རེས་གསར་མ་དགེ་ལུགས་གི་གྲྭ་སའི་ནང་ན་ཡོད་འདྲི། རྙིང་མའི་ནང་ན་ཡོད་ནི་རེད། ད་རྙིང་མ་ད་གྲྭ་ས་ཟིག་ཁྱེར་རུང་རྩོད་གྲྭ་ཟིག་དེང་སང་ཅིག་བརྩི་བའི་དེ་གི་ན་དེ་གི་ལོ་རྒྱུས་གི་ཐོག་ལ་དེ་གི་ཆེ་བོ་ཆེ་བོ་རེད། ད་ནི་དེ་གི་དེ་འདྲ་བ་ཟིག་གི་ས་སྐྱ་ལ་སོགས་པ་གང་གི་ཐོག་ན་ཡིན་ན་དེ་འདྲ་འདྲ་ཡིན་རེད། དེ་ད་ནི་ད་མ་ཡིག་ཆེ་གི་དེ་ཡིན་མ། མ་ཡིག་ཆེ་གི་འདི་ཆ་ག་ཁྱེར་སོང་ཁྱེར་འོང་ད་ནི་དེ་གི་ལག་ལེན་ན་བསྟར་བའི་ཁྱེར་འོང་ད་ནི་སེམས་ཁམས་གི་དེ་གི་ཐོག་ནས་དེ་མོ་རེད། དེ་གི་དེ་དེ་ཡིན་ན་རྣམ་པ་ཐམས་ཅད་པོ་ནི་དེ་གི་དེ་ལ་ནི་དེ་ཞིབ་གི་དེ་གི་བསམ་བློ་ཟིག་དེ་གི་བཏང་ཁྱེར་འོང་ངར་ཆེ་གི་ཡིན་ན་ད་ནི་དེ་གི་ད་ཉོན་མོངས་པ་དེ་གི་ད་རེས་དེ་མ་ར་དེ་གི་ཁ་སྣོན་ཡེད་དགོས་ནི་ཡིན་ན་ལྟ་ལུགས་དེ་གི་མི་འདྲ་བ་ཟིག་གི་ཟུར་ཟིག་གི་ཅིག་བལྟས་སྐོར་ར་ཟིག་རྒྱབ་བའི་དེ་གི་བལྟས་དུས་དེ། དེ་དུས་དེ་དེ་གི་ད་རེས་འོ་ད་དེ་གི་དེ་ཅིག་ང་མི་སྐྱིད་དོན་ཅི་ག་མ་ཁི་བསམ་རྒྱུ་བོ་དེ་གི་གོ་འགྱོ་རྒྱུ་ཡོད་ནི་རེད། རེད། ལམ་ཁྱེར་ལམ་ཁྱེར་ཟེར་ན་ད་ནི་ངོ་མ་བོ་དེ་རེད། དེ་གི་ལམ་ཁྱེར་ཟེར་ན་དེ་གི་ཁ་ཁ་ཅི་ག་མ་ཁི། དེ་གི་ལམ་ཁྱེར་ཟེར་གྱི་དེ་དེ་གི་ལྟ་ཚུལ་མི་འདྲ་བ་ཟིག་ལྟ་བ་བསྒྱུར་རེ་ཅིག་བལྟས་ནི་ཅན་པོ་དེ་རེད། དཔེ་བཞག་ནས་ན་ད་རེས་གི་སྣ་འདི་སར་བསྐོར་རེ་བསྐོར་ནས་བསྐོར་ནས་བསྡད་ཡོད་དུས་དེ་གི་ད་རེས་དེ་གི་ད་ཤ་ལྷན་ད་འདི་དེ་གི་ཚ་ནི་རེད། དེ་གི་ད་རེས་སྐྱིད་ནི་མ་རེད། ད་ནི་དེ་གི་ད་སྟོན་ཐོག་ཕྱི་ལོགས་བསྒྱུར་རེ་ད་ནི་དེ་གི་སྤུ་ནང་བསྐོར་རེ་གོན་ད་ནི་འདྲ་བོ་ད་དེ་རེད། དེ་བས་འདི་ད་རེས་འདི། ལམ་ཁྱེར་ཟེར་ནའང་དེ་རེད། དེ་བས་ཁ་ཁ་ཅང་མ་ཁི། དེ་གི་འདི་ཀུན་རྫོབ་ཀྱི་ལམ་ཁྱེར་དེ་ཆ་ག་ཆ་ག་དེ་མོ་ཟིག་རེད་ནི་མི། དེ་བས་ཅང་མ་ཁི། ལྟ་སྟངས་གཅིག་གི་དེ་གི་སྐོར་རེ་དཔེ་བཞག་ནས་ན་རི་མོ་ཟིག་བྲིས་ཡོད་ནི་ན་ཕྱོགས་གཅིག་གི་བལྟས་ད་འདི་ཀྱག་ཀྱག་གི་དེ་གི་དེ་གི་རྩི་ཤ་དེ་ཡང་མིན་ན་འཇིགས་སུ་རུང་བ་ཟིག་བྲིས་བཞག་ཡོད་ནི་ན་ཡང་རྒྱབ་ཕྱོགས་གི་དེ་ཅིག་བལྟས་བཞག་ནི་ན་དེ་གི་རྒྱབ་ཕྱོགས་དེ་ཀྱག་ཀྱག་གི་ཡག་ཟིག་ནི་འདྲ་བོ། ད་དེ་ན་ངས་སྔུན་གི་མི་ལྟ་རྒྱབ་གི་ལྟ་བསམ་ནི་རྒྱབ་བ་གི་དེ་བལྟས་ད་ནི་འདྲ་བོ། ད་དེ་འདྲ་བོ་རེད། དེ་གི་ད་རེས་ལམ་སི་དེ་གི་ཉམས་སུ་འདི་ད་རེས་འདི་ལམ་ཁྱེར་ཟེར་ན་དེ་རེད། ཨོ་ཡ། དེ་འདྲ་བ་ཟིག་གི་ནི་དེ་གི་ད་རེས་འདི་གི་ལམ་དུ་བྱེད་ཟེར་ན་དེ་རེད། དེ་གི་ དེ་བས་ཀྱང་དམའ་གི་ནི་དེ་གི་ད་དེ་ཕྱིར་གི་ངོ་མས་བཤད་ན་སངས་རྒྱས་བཅོམ་ལྡན་འདས་གི་ཡིན་ན་ད་ནི་ད་དོན་དམ་དེ་གི་སྟོང་པ་ཉིད་ཀྱི་ལྟ་བ་ད་དེ་མོ་ཆ་ག་ཡང་ཀྱག་ཀྱག་གི་ཟབ་མོ་ཡིན་འདྲེ་ནི་མིན་འདི། ཀུན་རྫོབ་ཀྱི་རྣམ་གཞག་མང་བོ་ཟིག་ཏུ་ད་ཉོན་མོངས་པ་དེ་གི་མ་ར་སྤངས་ཚར་ད་ནི་གནས་སྐབས་ཀྱི་སྤངས་ཚར་དེ་ཆ་ག་ཆ་ག་དེ་དེ་གི་དེ་གསུང་ག་གི་དེ་གི་ད་རེད། ད་ཁྱོད་དེའི་ཧ་ར་མ་ལྟ། དེའི་ཧ་ར་བལྟས་ད་འདི་དེ་དེ་གི་རྣམ་པའི་དེ་གི་ཁྱེད་རིག་གི་འོ་དེ་ད་ནི་དེ་གི་ཁྱོད་དེ་གི་དེ་འདྲ་དེ་གི་མཐོང་རྒྱུ་འོ་དེ་ཁྱོད་ལྟ་བ་དེ་ནི་དེ་གི་དེ་ཉོན་མོངས་པ་སྐྱེ་སྐྱེ་ཙི་ཡིན་ནི་རེད། ཁྱེད་ཀྱིས་མིན་ན་ཧ་ཟེར་གི་རྒྱབ་དེ་གི་དེ་དེ་གི་ཟུར་བལྟས་ད་ཟེར། ཡང་མིན་ན་རྒྱབ་གི་མ་བལྟས་ན་ཁྱོད་གློ་བུ་ཟུར་བལྟས་དེ་གློ་བུ་ཧར་བལྟས་ད་ནི་དེ་གི་དེ་དེ་མོ་ཟིག་ཡིན་ནི་མ་རེད་གསུངས་ད་ནི་དེ་དག་གསུངས་ནི་རེད། དེའི་ཕྱིར་ན། ང་ཞིག་གིས་དེ་གི་ད་རེས་བྱ་བ་གང་དང་བདེ་སྡུག་གི་བྱ་བ་གང་ཟིག་གམ་འཕྲད་ན་དེ་གི་ལྟ་ལུགས་མང་བོ་ཟིག་གི་སྒོ་ནས་དེ་གི་བལྟས་ད་འདི་དེ་དེ་དེ་གི་ད་རེས་དེ་གི་ད་དེ་ཉོན་མོངས་པ་མེད་འགྱོ་འདྲེ། དེ་གི་སེམས་ཁམས་རིག་པའི་ནང་ན་དེ་མོ་ཟིག་བཤད་རྒྱུ་འདྲེ། དཔེ་བཞག་ནས་ཡིན་ན་ཆུ་ཤེལ་དམ་གང་བོ་ད་སྐོམ་གི་དེ་ཟིག་ག་དེ་གི་ད་ང་དེ་འདྲ་དེ་གི་ཆུ་ཤེལ་དམ་གང་འཐུང་རྒྱུ་ཁ་ཆེ་བཟོ་ད་ཨ་དེ་ཟིག་དེ་གི་ཚད་པ་གི་གདུང་གི་དེ་ཟིག་ག་ཆུ་ཤེལ་དམ་གང་འཐུང་རྒྱུ་ཁ་ཆེ་གོ་ད་ནི་དེ་གི་ད་ངས་ཆུ་ཤེལ་དམ་གང་པོ་འཐུང་ངས་ད་ནི་ཁ་ཡིག་ཟིག་ག་དེ་གི་ཐོན་ཡོད་དུས་དེ་མྱི་གཉིས་ལ་དེ་གི་བསམ་ལུགས་མི་འདྲ་བ་གཉིས་འབྱུང་ནི་རེད། དེ་ཐ་ཚོད་ན་དེ་གི་མྱི་གཉིས། གཅིག་བུ་ཆི་བསམ་ནི་རེད་ཟེར་ན། གཅིག་བུ་ན་ཨ་འདི་ག་ཡིན་ན་དེ་གི་ད་འདི་རེད། ངས་ཆུ་ནི་དེ་འདྲ་དེ་ཤེལ་དམ་ཕྱེད་ཙིག་པའི་ལྷག་མ་གི་དེ་གི་ད་ཆི་དགོས་འདྲེ། འདི་འཐུང་ཚར་དུས་དེ་ཆི་ཟིག་དགོས་ནི་རེད་བསམ་མི་ཁྱེར་འོང་ད་ནི་དེ་གི་སེམས་སྡུག་གི་གང་ངི་ཁྱེར་འོང་ད་ནི་དེ་གི་དེ་མོ་ཡིན་ནི་རེད་དེ། མྱི་གཅིག་པོ་དེ་ཆི་ཟིག་ནི་རེད་ཟེར་ན། གཅིག་པོ་དེ་ད་ཆུ་ཤེལ་དམ་ཕྱེད་ཙིག་ཡོད་ནི་མ་རེད། ཆི་ག་མི་འདྲ་འདྲ་རེད། ད་གཅིག་པོ་ན་ཨ་སྐྱིད་ད་ཡིན་ན་ད་རུང་ཤེལ་དམ་ཕྱེད་ཙིག་ལྷག་ག་ཨ་སྐྱིད་ད་བསམ་མི་ཁྱེར་འོང་དེ་བསམ་ནི་རེད། ད་གཅིག་པོ་ད་རུང་ལྷག་ཡོད་ཀྱི་ཆ་ནས་དེ་བསམ་བློ་བཏང་འདྲ། གཅིག་པོ་མེད་ཀྱི་ཆ་ནས་འདང་རྒྱབ་བཏང་འདྲ། དེ་གི་ད་མེད་ནོ་འདང་རྒྱག་ནི་ཅང་པོ་རྒྱུད་ལ་ད་ཉོན་མོངས་པ་སྐྱེ་ཡི་ཁྱེར་འོང་ད་སྡུག་བསྔལ་སྐྱེ་ཡི་ཁྱེར་འོང་རེད། དེ་གི་ཡོད་ནོ་དེ་གི་ཆ་ལ་དེ་གི་བསམ་བློ་བཏང་ནི་ཅང་པོ་རྒྱུད་ལ་ཨ་སྐྱིད་ད་ད་རུང་ཆུ་ད་རུང་ན་དེ་དེ་གི་ཆུ་ཤེལ་དམ་ཕྱེད་ཙིག་ལྷག་གི་སྐྱིད་ད་བསམ་མི་ཁྱེར་འོང་ད་ནི་དེའི་རྒྱུད་ལ་སེམས་སུ་ལ་ནི་བདེ་ཚོར་སྐྱེ་ཡོང་རེད་ར། བདེ་བ་སྐྱེ་ཡོང་ནི་རེད། དེ་དེ་ཟིག་གི་དག་གཅིག་པོ་དེ་ལ་འདང་ཟིག་རྒྱོབ་ད་ནི་དེ་གི་ཡིན་གྱི་དེ་འདྲ་དེ་གི་ཆུ་ཤེལ་དམ་ཕྱེད་ཙིག་རེད། གཉིས་ཀ་ལ་ཤེལ་དམ་ཕྱེད་ཙིག་ཡོད་ཅེས་མ་འདྲ་འདྲ་རེད། ད་ནི་དེ་གི་ད་འདང་རྒྱག་ལུགས་མ་འདྲ་བའི་སྟོབས་ཀྱིས་ནི་དེ་གི་རེད། དེའི་རྒྱུ་མཚན་དེའི་ཐོག་ནས་དེ་གི་སྐྱོ་སྣང་རིང་ལུགས་པ་ཟེར་གྱི་དེ་ད་ནི་སྤྲོ་སྣང་རིང་ལུགས་པ་ཟེར་གྱི་དེ་གཉིས་ཀ་དེའི་ཐོག་ནས་ཡོང་ནི་རེད་གོ་བ། སྤྲོ་སྣང་རིང་ལུགས་པ་གི་ཡིན་ན་དེ་གི་རྣམ་པ་ཀུན་ཏུ་ཡག་ས་ལ་ལྟ་ནི་རེད། དེ་གི་ཡག་ས་ལ་བལྟས་ཀྱི་ཡོང་དུས་དེ་ཁིར་གེ་ད་རེས་དེ་གི་ཆུ་ཤེལ་དམ་གང་བོ་ད་ཤེལ་དམ་ཕྱེད་པོ་འཐུང་ཚར་རེད། ད་འཐུང་ཚར་ནོ་འདང་མི་རྒྱག་ད་རུང་མ་ཚར་ལྷག་ཡོད་ཀྱི་བོ་དེ་འདང་རྒྱབ་དུས་དེ་དེ་གི་དེ་སེམས་སྐྱིད་པོ་ཡོང་ནི་རེད། དེ་གི་དེ་སྤྲོ་སྣང་རིང་ལུགས་པ། སྐྱོ་སྣང་རིང་ལུགས་པ་ཟེར་གྱི་དེ་རྣམ་པ་ཀུན་ཏུ་དེ་གི་སྡུག་ས་ཏག་ཏག་ལྟ་རེད། དེ་གི་སྡུག་ས་ཨ་ཏག་ཏག་བལྟས་དུས་དེ་ད་རེས་གི་ད་རུང་ཆུ་ད་རེས་དེ་ཆུ་ཤེལ་དམ་ཕྱེད་ཙིག་ལྷག་ཡོད་ནི་རེད། ད་ལྷག་ཡོད་ནོ་འདང་མི་རྒྱག་གི་ཁྱེར་འོང་ཕྱེད་ཙིག་འཐུང་ཚར་སོང་ནོ་འཐུང་ཚར་སོང་རྒྱུ་བོ་ཟད་སོང་རྒྱུ་དེའི་ཆ་ལ་འདང་རྒྱབ་ཡི་ད་ནི་དེ་དེ་གི་སེམས་ནང་ལ་སྡུག་བསྔལ་ཡོང་ད་ནི་རེད། དེ་དེ་མོ་ཟིག་རེད་ནི། དེ་གི་དེའི་ཕྱིར་ན་ནི་དེ་གི་བསམ་བློ་གི་འདུ་ཤེས་དེ་བསྒྱུར་གྱི་འོང་འདི་འདུ་ཤེས་དེ་བསྒྱུར་ད་འདི་དེ་དེ་དེ་གི་ནི་དེ་རིགས་དེ་མོ་རེད་ནི། དེའི་ཕྱིར་ན་ནི་དེ་གི་ད་གཞན་ཟིག་གི་རང་ལ་ཅིག་མི་སྙན་པ་ཟིག་བཤད་ཀྱི་འོང་ན་འདྲ་གི། ཅིག་མ་རེད་པ་ཟིག་བཤད་ཀྱི་འོང་ན་འདྲ་གི། དེ་ཅན་པོ་དེའི་བྱ་བ་དེ་ལ་ལེགས་ཉེས་གཉིས་ཡོད་ནི་རེད། ལེགས་ཉེས་གཉིས་ཀ་དབྱེ་བ་ཕྱེ་ཁྱེར་འོང་ད་ནི་དེའི་དེ་གི་ད་རེས་ཉེས་པའི་ཆ་དེ་འདང་མི་རྒྱག་གི། ལེགས་པའི་ཆ་དེ་འདང་རྒྱབ་ད་འདི་དེ་གཞན་གི་ཁྱོད་ཅིག་མཛེས་ནོ་ཅིག་ཅིག་ཟིག་གནོད་ནི་མ་རེད། དེ་གི་དེ་མ་ཚད་ད་ད་རུང་སྐྱིད་ད་དེ་གི་ཉམས་དགའ་གི། དེ་གི་འདི་གི་ང་ཕན་ཟིག་ཐོགས་ནི་རེད་བསམ་གྱི་འདྲ་ཟིག་མ་གཏོགས་པ་དེ་ཡོད་ནི་མ་རེད། དེ་གི་དེ་མིན་ནས་ཁྱེར་འོང་ད་ནི་དེ་གི་ད་དེ་གི་ཉེས་པའི་ཕྱོགས་ལ་དེ་གི་འདང་རྒྱབ་ད་འདི་དེ་དེ་འདྲ་དེ་གཞན་ཟིག་གི་དེ་རང་ལ་སྨད་པ་ཡི་དེ་སོ་སོའི་སྐྱེ་བོ་ཟིག་སྤོ་ཁུ་ལ་ཡོང་རེད། དེ་གི་དེ་དེ་མོ་ཡིན་ནི། དེ་ཕྱིར་ན་བསམ་བློ་གཏོང་ལུགས་ལ་དེ་གི་བསྒྱུར་བཅོས་རྒྱག་གི་ཡོད་ནི་རེད། དེ་གི་བློ་སྦྱོང་བློ་སྦྱོང་ཟེར་ན་དེ་རེད། བློ་སྦྱོང་ཟེར་ན་དེ་རེད། དེ་གི་བློ་བསྒྱུར་དགོས་ནི་རེད། དེ་གི་བློ་སྦྱང་འགྱོ་དགོས་ནི་རེད། དེ་གི་བློ་བསྒྱུར་ལུགས་དེ་རེད། དེ་གི་ད་ནི་དེ་དེ་མོ་ཡིན་ནི། དེ་གི་སེམས་ཁམས་རིག་པའི་ནང་ན་བློ་བསྒྱུར་ལུགས་དེ་དོན་གི་ཐོག་ནས་ངི་ཞིག་གི་ནང་པའི་དེ་འདྲ་དེ་གི་ནང་ནས་ནི་དེ་གི་དེ། དེ་གི་སེམས་བསྒྱུར་ལུགས་དེ་རིགས་དེ་གི་འགྱོ་འོང་ནི་རེད། དེ་རིགས་འགྱོ་འོང་རེད། འདི་ནི་འདི་ཆེ་གི་ནང་ན་གསལ་བོ་བཤད་ཡོད་ཀྱི། དེ་རེད། འདི་སྤྱོད་འཇུག་གི་ངོ་མའི་ངོ་མ་བཤད་ན་འདི་རྩ་བའི་ནང་ན་ཅིག་འདི་མོ་ཟེར་སྐྱེད་ཀྱི་གནད་ཅན་གྱི་དེ་གི་ཚིག་གཅིག་གཉིས་རེ་ཡོད་མ་གི། ད་ད་རུང་སྔར་གྱི་བྱང་ཆུབ་སེམས་དཔའ་མདོ་གི་ནང་ན་དེ་མོ་ནི་དེ་གི་ད་རེས་ཅིག་བྱང་ཆུབ་སེམས་དཔའི་ཆི་ཟིག་ཚིགས་སུ་བཅད་པ་ཟིག་ཅིག་དེ་མོ་ཆུང་ཆུང་རེ་ཚོ་ཡ་གི། དེ་གི་ད་ཧ་ལས་པ་གི་ནི་དེ་གི་ད་རེས་ད་ཁ་སང་དེ་རིང་གི་སེམས་ཁམས་རིག་པ་དེ་གི་ཟིག་ག་དེ་གི་ཡན་ཟིག་མེད་ཀྱི་ཟིག་དེ་གི་བཤད་དེ་བཞག་འོང་ནི། དེ་མོ་ཟིག་རེད། དེ་གི་དེ་ཆ་ག་ང་ཞིག་གི་ནང་པའི་ནང་ན་ཡོད་ནི་རེད། ད་ནི་ད་ཡིན་ན་ད་ནི་ང་ཞིག་གི་དེ་གི་ནང་པ་འདི་ཆི་ཟིག་རེད་ཟེར་ནི་ཡིན་ན་དེ་གི་ཆེ་ས་ཟིག་འདང་རྒྱག་གོ་ནི་རེད། དེ་གི་ད་རྩ་བ་ནས་དེ་གི་ཉོན་མོངས་པ་མ་རིག་པ་དེ་གི་ད་རེས་བཅད་དེ་ཁྱེར་འོང་ད་ནི་དེ་གི་དེ་འདྲ་དེ་ནི་འདོད་ཆགས་ཞེ་སྡང་ཆ་ག་གཞི་ནས་མར་ཚང་མ་ཧར་རང་སྐམ་རྒྱག་ག་འཇུག་གི་མ་གཏོགས་པ། དེ་གི་ད་ཆུང་ས་ཟིག་ག་དེ་གི་དེ་རིང་ང་ཞིག་གི་ཞིག་སེམས་མི་སྐྱིད་གི་བཟེས་ན། ཡ་ཁྱོད་སེམས་མ་སྐྱིད་ན་འདི་ཧོ་ད་ངས་ཁྱོད་ཁ་བརྡ་ཟིག་ཡེད། དེ་གི་ཡ་ཁྱོད་ཕྱིར་ཡི་སེམས་མི་སྐྱིད་གི་བཟེས་དེ་ཉན་དགོས་འགྲོ་བ། དེ་བཤད་ག་འཇུག་དགོས་འགྲོ། བཤད་དེ་ཡག་གཟབ་གཟབ་ཨ་འདི་ག་ཁྱོད་བདེ་ཁག་མ་འོ་ཙི་ཆི་འདྲ་དེ་འཕྲུལ་རྫིས་བཤད་དུས་དེ་བཤད་ན་བུ་དེ་གང་གི་སེམས་དེ་གི་སྐྱིད་འགྱོ་ནི་རེད། དེ་གི་སེམས་ཧར་བཏང་ག་ཞིག་ཅིག་དེ་གི་ད་རེས་སེམས་ཟིག་སེམས་ནང་ན་ཅིག་འཚང་འོང་ན་དེ་གི་ཧར་དེ་ཧུབ་ད་མི་འདྲ་བོ་གི་དེ་ཚོར་བ་དེ་གི་སྐྱེ་འགྱོ་རེད། ངར་ཞིག་གི་དབུགས་དབྱུང་བ་ཟེར་གྱི་ཟོ་དབུགས་དབྱུང་བ་ཟེར་གྱི་དེ་དེ་མོ་ཟིག་ག་ཟེར་ནི་རེད། དེ་གི་ ད་སེམས་ཁམས་རིག་པ་ཟིག་གི་དེ་དེ་མོ་ཟིག་ཡན་ཆོད་ལ་ནི་དག་རྣལ་མ་ལྟ་བའི་ད་ནི་དག་དེ་ཡིན་འགྱོ་བོ་ནི་རེད། དག་གཞན་པ་ཨ་ཙི་ཉན་དགོས་འདྲེ། གཞན་གི་དག་ད་གནས་ལུགས་རྩ་བ་ནས་མེད་ནི་སྐད་ཆ་བཤད་དེ་ཁྱེད་རང་ཁོ་དེང་དུས་དག་རྣམ་པའི་དག་ཡང་མིན་ན་ཁོང་གི་ཨ་ཕས་ཁོ་མ་ཉན་ཐལ། ཨ་མས་མ་ཉན། ཡང་མིན་ན་ཁོང་གི་བུ་རྒྱུད་གི་མ་ཉན་ཐལ་ལ། ཡང་མིན་ན་ཁོ་གྲོགས་པོ་གི་མ་ཉན་ཐལ་ལ་སོགས་པ་བཤད་ཀྱང་ན་ཉན་ན་ཞིག་གི་རྒྱུ་མཚན་གནས་ལུགས་དེ་གི་མེད་ནི་ཟིག་ཁུར་གི་མ་ཉན་ནི་ཟིག་དེ་ཡིན་ན་ད་ནི་དག་བཤད་སྐབས་ཤིག་ཀྱག་ཀྱག་གི་གཟབ་གཟབ་ཉན་ནས་ཁྱེད་རང་ཡ་དེ་གི་ཆི་ཟིག་ད་དག་ད་ཁྱོད་ཀྱག་ཀྱག་གི་ཞིག་གི་ཁག་མ་འོ་ཙུག་ཟིག་དེར་ཡིད་དེ་དེ། བཤད་ཚར་སོང་ནས་བཟོ་བལྟས་ཏེ། འོ་དེ་གི་ད་རེས་ད་སེམས་ལ་ནི་དེ་གི་ཅིག་ཅུང་ཟད་སྐྱིད་པོ་ཟིག་ལོག་འགྱོ་འདྲེ། དེ་དེ་ཚོ་སེམས་ཁམས་གི་དེ་གི་ད་རེས་ནད་བཅོས་ལུགས་གཅིག་ཡིན་ནི་རེད། ཉན་རྒྱུ་དེ་ཚོ། འོ་ད་ནི་ད་ང་ཅག་གི་ནང་པ་ཟིག་གི་དེ་རྩ་བ་ནས་དེ་གི་དེ་མཐོང་ཆེན་ཟིག་ཡིན་མ། དེ་གི་ཆི་ཟིག་ཕན་ཐོགས་ནི་རེད་ཟེར་གྱི་རེད། དེ་གི་ཉོན་མོངས་པ་དེ་གི་ད་རེས་མེད་པ་མེད་དེ་ཁྱེད་རང་ད་ནི་དེ་གི་དེ་ཟིག་རང་ཕྱོགས་ཟིག་ག་དེ་གི་མ་རེད། དེ་གི་ད། ད་རེས་སེམས་ཟིག་དེ་མི་སྐྱིད་མི་ད་རེས་འདི་སྐྱིད་སྐྱིད་ཙིག་ཡིན་ནོ་དེ་ཅི་ཟིག་འདི་སེམས་མི་སྡུག་སྐྱིད་ཙིག་ཡིན་ནོ་དེ་ཅི་ཟིག་གི་དོན་དག་ནི་ཅི་བ་དེ་ཕྱོགས་ཙིག་ཡང་དེ་གི་སེམས་སྡུག་མི་ཡོང་ཙི། ད་དེ་མོ་ཟིག་གི་ཆེ་ས་ཟིག་མ་གཏོགས་པ་དེ་གི་ལྟ་ནི་མ་རེད། ནང་པའི་ཆེ་ས་མ་གཏོགས་པ་ལྟ་ཡོང་ནི་མ་རེད། ད་ནི་འོན་ཀྱང་སེམས་ཅན་རྣམས་ལ་ཆུང་ཆུང་ཡང་དགོས་ནི་རེད། དེ་གི་སེམས་ཅན་རྣམས་གི་དེ་གི་ད་དང་དང་ཁྱོད་དེ་གི་ད་ཁྱེར་གི་དེ་ཤ་ག་བཤད་གི་མ་འདུག་ཁྱེར་གི་ཁྱོད་ཕྱིར་གི་མ་རིག་པ་ཁྱོད་འཁྲུལ་གི་ཨ་གི་དེ་གི། དེ་ཟེར་ཞོག་ད་ནི་དེ་ཞིག་གི་ནང་ན་འགྱོ་ནི་མ་རེད། དེ་འདྲ་དེ་ཁྱོད་འཁྲུལ་ག་གི་འདི་རེད་ནི་མི་ཁྱོད་དེ་མོ་ཟིག་དེ་མ་ཡི་ཟིག་གི་ཁྱོད་བདེ་གི་གནོད་པ་སྐྱེལ་བ་མ། ཁྱོད་གནོད་པ་སྐྱེལ་ནི་མྱི་ཟིག་གང་ན་ཡོད་ནི་རེད། དེ་ཁྱོད་ཁྱེར་གེ་འཁྲུལ་རེ་བསྡད་ནི་ཟིག་གི་ལ་ཁྱོད་ཁྱེར་གེ་ཟིག་གི་བོ་ལ་ཡོད་ནི་མ་རེད་ཟེར་ཞོག་ད་དེ་འདི་ད་ཁ་ར་ཟིག་ཁུ་ཧ་ར་ད་འདི་ད་ཆི་ཟིག་སེམས་ཁམས་རིག་པ་བ་ད་རེད། སྨན་པ་འདི་ཁུར་གེ་སྨྱོན་པ་ཟིག་རེད་བསམ་དགོས་ཀྱི་འདི་ཟེར་གི་འདུག་ཉན་ཚད་མ་གི་མིན་ཅིག་གི་གཉིས་ཁོ་སེམས་ཁམས་རིག་པ། ཕྱིར་ན་ཁོ་སེམས་ཁམས་མི་བདེ་བོ་ནི་ཐོག་དེ་ཁོ་སྨྱོན་པ་ངོ་མ་འདི་ཡེ་ཚ་ཁོ་བསམ་མི་བསམ་དུ། དེ་ཡོད་འགྱོ་ཀྱི་ཧ་ར་སྨན་པ་ཟིག་ཆི་ཡེ་ཀྱི་ཧ་རི་ལ་སར་ཅི་དུ་ད་དེ་མོ་ལོག་འགྱོ་རྒྱུ་རེད་ནི། དེ་ལྟའི་ཕྱིར་ན་དུ་སེམས་ཁམས་སེམས་ཅན་གྱི་སྡུག་བསྔལ་གསར་བ་ལ་ཆུང་ཆུང་ཆ་ག་ཡང་དགོས་བོ་ནི་རེད། ད་ད་ནི་ཞིག་གི་དེ་ཡིན་ནི་མར་ཆེ་ས་ཏག་ཏག་གི་དུ་ད་རེ་ཡིན་གྱི་འགྱོ་ཀྱང་ཕྱིར་གི་དང་བོ་གོང་ནས་དུ་མ་རིག་པ་ཧ་ར་དུ་གཞི་མེད་དེ་ཀྱི་དེ་འདང་རྒྱག་འདུག་ནི་མ་གཏོགས་པ་ཧ་དེའི་སེམས་ནང་ནས་ཅིག་གི་ཅིག་སེམས་དུ་སྡུག་བསྔལ་གི་ཅིག་མེད་ཀྱི་ཡིན་ནི་དེ་མོ་ཆ་ག་ཞིག་གི་ནང་པའི་དུ་དེ་མཐོང་ཆུང་ཡིན་ནི་རེད། དུ་ནང་པའི་མཐོང་ཆུང་ཡིན་ད་ནི་དེ་ཅང་འདང་རྒྱག་ནི་མ་རེད། དུ་རེད། དེ་མོ་ཟེར་ངར་ཆེ་གེ་དེ་མོ་ཟེར་ཡ་ཅང་དོན་དག་མེད་གི་བསམ་གྱི་འདྲ་ཟེར་ཡ། དེ་སེམས་ཁམས་རིག་པ་གི་ད་རུང་དེ་མོ་དེ་ཅིག་ཐབས་ཤེས་མང་བོ་ཡོད་ནི་རེད། ད་ཅིག་ཅིག་དོན་དག་མ་གི་མགོ་སྐོར་གྱི་ངོ་མ་རེད་བསམ་གྱི་ཟིག་ཡོད་ནི་རེད། ད་མགོ་སྐོར་གྱི་ཡིན་ནི་རེད། ད་ནི་དེ་ཡིན་ནི་མ་ཡིན་ན་མགོ་སྐོར་རེ་ཁྱེད་རང་ཕ་རོལ་པོའི་སེམས་བདེ་འགྱོ་རེད། དེ་ད་དེ་དམིགས་ཡུལ་ངོ་མ་བོ་མགོ་སྐོར་གྱི་བོ་དམིགས་ཡུལ་ཡིན་ནི་མ་རེད། དམིགས་ཡུལ་ངོ་མ་བོ་སེམས་བདེ་གྱི་བོ་དེ་དམིགས་ཡུལ་ཡིན་ནི་རེད། དེ་དེ་ཅང་སེམས་བདེ་ན་ཅང་ཕན་ཐོགས་མེད་ཡ། དེ་སང་ཉིན་ཡང་དེ་མོ་རེ་ཡོང་བཟེས་ན་དེ་དེ་བདེན་ནི་རེད། དེ་རྩ་བ་ས་བོན་དྲུངས་ནས་དེ་ག་བྱུང་བ་ནི་མ་རེད། ད་ནི་དེ་ད་དེ་རིང་ང་དེ་རིགས་ད་ནི་དེ་སེམས་བདེ་བ་ཞིག་དེ་སང་ཉིན་ན་སེམས་བདེ་བ་ཞིག་དེ་རིགས་དེ་རིགས་སོང་དུས་དེ་བ་ལོང་བ་ལོང་ཧ་ར་ཧ་ར་དེ་ད་སེམས་ནང་གི་མི་སྐྱིད་པ་བོ་དེ་མེད་དེ། ད་ནི་དེ་འདྲ་དེ་ཁུར་གི་དེ་སེམས་གི་རང་ཚུགས་ཟིན་ནས་ཁྱེར་འོང་ད་ནི་དེ་མོ་བོ་ལོག་སྐྱོ་ནི་རེད། དེ་སེམས་ཁམས་རིག་པ་ཟེར་གྱི་བོ་དེ་དེར་ཡིན་འགྱོ་བོ་ནི་ཟིག་རེད། སེམས་ཁམས་རིག་པ་ཟེར་གྱི་དེ་ད་ང་ཞིག་གི་ནང་པ་འདི་གཉིས་ཀ་དེ་གི་ཁ་བརྡ་ཨ་ཙི་ཧ་ཟིག་ཡེ་ཀྱི་ཡ་གི་ད་ནི་དེ་གི་ད་ཐོག་མའི་ཐ་ཚོད་དེ་ད་ནི་ད་ནང་པའི་དཔེ་ཆ་བ་ཟིག་གི་བལྟས་ན་ཞིག་གི་དོན་མེད་ཏག་ཏག་ལས་ཡ་གི་བསམ་གྱི་དེ་མོ་ཟིག་གི་ཡིན་ནི་རེད། དེ་གི་རེད། དེ་གི་དེ་འདྲ་བ་ཟིག་གི་ནི་སེམས་ཁམས་གི་ནད་པ་ཟིག་གི་དེ་གི་ནང་པའི་སྟེགས་ཅིག་ཉན་ནས་ཁྱེར་འོང་ན་ད་རིག་འཛིན་གི་འདྲ་བོ་དེ་གི་ཡང་དེ་གི་དོན་མེད་ངོ་མ་སྐོར་ལོག་ངོ་མ་ཟིག་བྱ་དཀའ་གི་བསམ་གྱི་འདྲ་བོ་དེ་གི་ད་དེ་མོ་ཡིན་ནི་རེད། ད་ནི་དེ་གི་ད་དེ་ཅང་དེ་གི་གུང་ཐང་གི་དེ་གི་ད་རེས་བུ་མོ་སྤུན་བདུན་ད་ནི་རྗེ་བཙུན་མི་ལ་རས་པ་གཉིས་ཀ་ཡར་ཆད་ན་ཕར་ཆད་ཚུར་ཆད། སྙིང་རྗེ་ན་ཕར་རྗེ་ཚུར་རྗེ། དེ་ཅང་པོ་དེ་གི་རྣམ་པའི་གཉིས་ཀ་ལ་ཡང་ནི་དེ་གི་ཅིག་དེ་གི་ཅིག་ཆ་ཟིག་ཡོད་ནི་རེད། དེ་གི་ཡ་ཧ་ཟིག་ཐོག་གཏུག་ན་གཉིས་ཀ་ལ་ཐོག་གཏུག་གི་ཁྱེར་འོང་ད་ནི་དེ་གི་དེ་ལས་ལུགས་ཟིག་ཡོད་ནི་རེད། དེ་དེ་གི་ནི་དེ་གི་ད་ཕྱི་རྒྱལ་ཞིག་གི་ཞིབ་འཇུག་མང་ཡི་ཁྱེར་འོང་ད་ནི་འདི་ཐོག་གཏུག་གི་ནང་པའི་དེ་ཆ་ག་ཁྱེར་སོང་ད་ནི། དེ་དེ་འདྲ་དེ་ལས་འོ་ནི་རེད། དེ་ཕ་ཉིན་དེ་གི་ཡ་ཧ་ཐོག་གོ་ནི་རེད་ར། དེ་མོ་རེད་ཟེར། དེ་གི་ད་དེ་ཡིན་ན་ངར་ཆེ་གི་འདྲ་ཟིག་དེ་ཡིན་ན་ད་ནི་དེ་གི་ད་གཞན་ལ་དེ་གི་གཞན་གི་སེམས་ཁམས་ལ་དེ་གི་སྨན་བཅོས་ཡིན་ན་བཟང་གི། ད་ནི་དེ་གི་རང་དོར་ན་དེ་གི་ཕྲག་དོག་དེ་གི་ད་རེས་དེ་ཆེ་བ་མི་སྐྱེ་ཡོང་ག་གི། དེ་གི་དོན་འདང་ཟིག་རྒྱོབ། ད་རང་ཕྲག་དོག་སྐྱེ་ཡོང་སྐྱིད་པོ་དེ་གི་རང་གི་དེ་གི་སེམས་མི་སྐྱིད་དེ་ཁྱེར་འོང་ནི་དེ་གི་གཞན་ཕ་རོལ་པོ་དེ་དེ་གི་ང་ལས་ཡར་དེ་གི་བཟང་རྒྱུ་བོ་དེ་དེ་འོ་དེ་འདྲ་དེ་གི། དེ་དུས་ང་སེམས་མི་སྐྱིད་དེ་ཁྱེར་ཡོང་དགོས་རེད། དེ་གི་དེ་ད་དེའི་ཐ་ཚོད་དེ་ནི་དེ་གི་ང་སེམས་མི་སྐྱིད་དེ་ཁྱེར་ཡོང་དགོས་དུས་དེ་རང་གི་ནི་དེ་གི་གོ་བ་ཞིག་རེད། ད་ནི་དེ་གི་ད་རེས་སེམས་སྐྱིད་སྐྱིད་གི་དེ་གི་ཕྱོགས་ནས་འདང་ཟིག་རྒྱབ་བའི་ཁྱེར་ཡོང་། ཕྱོགས་མིན་ས་ཟིག་གི་དེ་གི་ཅིག་དེ་གི་ནི་ད་རེས་འདི་གནད་དོན་འདི་ལ་དེ་གི་འདང་ཟིག་རྒྱབ་བའི་ཁྱེར་ཡོང་དུས་དེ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 ་གི་དེ་སེམས་མི་སྐྱིད་པ་དེ་མེད་རྒྱུ་ནི་རེད། དེ་གི་ར་དེ་སེམས་མི་སྐྱིད་པ་དང་ཡིད་མི་བདེ་བ་དེ་མེད་རྒྱུ་རེད། ཡིད་མི་བདེ་བ་མ་ཡོད་ཟིག་གི་ཕྲག་དོག་རྒྱུད་ལ་སྐྱེ་རྒྱུ་ནི་མ་རེད། དེ་གི་དེ་དེའི་ཕྱིར་ན་འདི་རེད། འདི་ན། དེས་ན་ཅི་ལ་བབ་ཀྱང་བདག་གི་ཡིད་དགའ་བའི་ཡིད་ནི། དེ་འདི་ཅི་ལ་བབ་ཀྱང་བདག་གིས་ནི་ཟེར། དགའ་བའི་ཡིད་ནི་དེ་དགའ་བའི་ཡིད་ནི་དཀྲུག་པ་སྟེ་ཡིད་མི་བདེ་བ་མི་བྱའོ་ཟེར་ཡི་ད་ནི་དེ་ད་རང་གི་དེ་དགའ་བའི་ཡིད་དེ་དེ་དཀྲུག་མི་ཉན་ཟེར་ཡི་ཁྱེར་འོང་དེར་ཟེར་འདྲི་ད་ནི་དེ་ད་དཀྲུག་མི་ཉན་ན་ཡང་ཆི་རིགས་དཀྲུག་མི་ཉན་ནི་རེད། ཐབས་ཤེས་ཟིག་དགོས་འདྲི་ནི་མི་དེ་བས། རང་དཀྲུག་མི་ཉན་ཟེར་ནི་ཟིག་གི་ཡོང་ནི་མ་རེད། ད་ནི་ད་ཐབས་ཤེས་ཡོད་ནི་རེད། ཐབས་ཤེས་བཟང་ང་ཐམས་ཅད་པོ་ནང་པའི་དེ་གི་ཆོས་གི་ནང་ན་ཡོད་རེད། དེ་གི་ དེ་ལག་ལེན་ན་མ་བཏབ་དུས་ཅང་གང་ན་ཡོད་ཙི་ག་གོ་ནི་མ་རེད་ནི་མི་དག་ལག་ལེན་ན་བཏབ་དུས་དེ་རེད་ནི། དེ་དུས་བཤད་ན་ང་ཅག་གི་ཡིན་ན་ད་ནི་དག་ད་ནམ་ཡིན་ན་ད་ནི་དག་དཔེར་ན་ཅིག་གྲུབ་མཐའ་གི་ཆགས་སྡང་དག་གཅིག་གི་གཅིག་ག་སྐུར་འདེབས་ཡིས་དེ་འཕྲོ་ཆོ་འཕྲང་གི་ལས་ངན་བསགས་ཀྱི་དེ་མོ་བཟེ་ནི་འདྲ་འདྲ། ད་དེ་མིན་ན་ད་ནི་དག་ད་རེས་མྱི་གཉིས་གི་བར་ཡིན་ན་དག་གཅིག་གི་གཅིག་ག་དེ་འཕྲོ་དག་མི་དགའ་ར་རུ་ཕྲག་དོག་ལ་སོགས་པ་དག་ཐམས་ཅད་པོ་དེ་ནི་དེ་རྩ་བ་དང་པོ་ཡར་མགོ་འབུས་ཁྱེར་འོང་དུས་དེ་ཆི་མོ་ཟིག་ནི་རེད་ཟེར་ན། དེའི་ཐ་ཚོད་དེ་ཡིད་མི་བདེ་བ་ཟིག་ཡིན་ནི་རེད། དག་དེ་ཡིད་མི་བདེ་བ་དེ་དེའི་ཐ་ཚོད་དག་ད་རེས་ཡ་ཧ་ཟིག་དག་ད་རེས་ད་མེད་པ་མ་ཡིན་དུས་དེ་དེ་འཕྲོ་ཡར་ནི་དག་ཡར་ཡར་རྒྱས་སོང་བ་ད་ནི་དག་དེ་ཉོན་མོངས་པ་རྣམ་པ་སྣ་ཚོགས་པ་གི་ལོག་འགྱོ་རེད། དེ་ཡིན་ན་ཐོག་མའི་ཐ་ཚོད་དེ་ནི་དག་ད་རེས་དེ་ཡིད་མི་བདེ་བ་ཟིག་ཡིན་སོང་། དེ་ཡིད་མི་བདེ་བ་དེ་ནི་དག་ད་རེས་ཡིད་མི་བདེ་བ་དེ་ནམ་རང་གི་རྒྱུད་ལ་སྐྱེས་ན་ད་དཔེར་ན། གྲུབ་མཐའ་ཟིག་དེ་ཡིན་ན་འདྲ་གི་དག་ད་རེས་དེ་འདྲ་བ་གྲུབ་མཐའ་ཟིག་ཡིན་ན་འདྲ་གི་དེ་མིན་ནི་ཁྱེར་འོང་ད་ནི་དག་རང་གི་ནི་དག་ད་མྱི་གཉིས་ཀྱི་ཕན་ཚུན་བར་ཡིན་ན་འདྲ་གི་དག་ད་ཧ་ཐ་ནི་ཅིག་རྣམ་པའི་ང་བའི་མཁས་འགྱོ་བོ་ན་དག་ཧ་ཐ་ཅིག་དེ་འཕྲོ་དག་ང་བའི་བཟང་འགྱོ་བོ་ནི་ན་དག་དེ་ངི་དེའི་རྒྱུད་དེའི་ཐ་ཚོད་དེ་ནི་དག་ད་རུང་དག་གཞན་གི་ཐོག་སྤོ་ཁུ་ཀྱི་རྫས་འདྲ་འདྲ་རེད་ད་དེ་མོ་ཅང་ད་རུང་ཡོང་གོ་ནི་མ་རེད། ད་ནི་རང་གི་རྒྱུད་དེ་ནི་དག་བརྟག་ཁྱེར་འོང་ན་སེམས་མ་བདེ་བ་ཟིག་དེ་ཡོང་གི་འདུག་གི་ཡོད་ནི་རེད་དག་དེ་དེའི་ཐ་ཚོད་དེ་ནི་དེ་དེ་མ་བདེ་བ་དེ་བཅོས་དགོས་རེད། དག་ད་མ་བདེ་བ་ཆི་རིགས་བཅོས་དགོས་རེད་ཟེར་ན་མ་བདེ་བ་བཅོས་ལུགས་ད་ད་རེས་དག་དེ་བློ་སྦྱོང་གི་སྐབས་ནས་ནི་ཡོད་པའི་དག་དེ་ད་རེས་དག་འདི་འདི་བྱ་ག་རེད། དག་འདི་ལམ་ཁྱེར་དུ་བྱ་ག་རེད། དེ་ལམ་ཁྱེར་དུ་བྱ་ག་ལ་བརྟེན་ནས་ཁྱེར་འོང་བློ་བཅོས་ད་ཟིག་གི་དེ་དག་ད་སེམས་བདེ་ལྷུང་ངེ་བུད་འགྱོ་རེད། དག་སེམས་བདེ་ལྷུང་ངེ་སོང་ཟིག་གི་ད་ཕྲག་དོག་སྐྱེ་རྒྱུ་ཡོད་ནི་མ་རེད། འོ་དེ་འདྲ་བ་ཟིག་གི་ནི་དག་ཅིག་སྐྱེ་རྒྱུ་གཞན་པ་སྐྱེ་རྒྱུ་ཡོད་མ་དེ་ཕྲག་དོག་གི་ནི་དེ་དང་འདྲ་བ་རེད། དེ་འདྲ་བ་ཟིག་གི་དག་གཞན་ཟིག་གི་ནི་དག་རང་ཅིག་མི་སྙན་མི་སྙན་པ་ཟིག་དག་བརྗོད་དེ་ཁྱེར་འོང་ན་ཡང་དེ་དང་འདྲ་འདྲ་རེད། དག་ཐོག་མར་ཡིད་མི་བདེ་ཡི་ཁྱེར་འོང་རེད། ཡིད་མི་བདེ་ཡི་ཁྱེར་འོང་དུས་དེ་དེའི་ཐ་ཚོད་དེ་ལྟ་བ་གི་ཉན་དགོས་ན་འདུ་ཤེས་གི་དག་ཆི་ཟིག་གི་འདུ་ཤེས་རེད་ཟེར་ན་གཞན་གི་དག་ད་རེས་ང་ཡིད་ད་རེས་འདི་མི་སྙན་པ་བརྗོད་ན་འོ་ད་ང་རང་ལ་དག་གནོད་གི་བསམ་ནས་ཁྱེར་འོང་གནོད་པའི་ཕྱོགས་དེ་ལ་བལྟས་བསྡད་འོང་རེད། གནོད་པའི་ཕྱོགས་དེ་ལ་བལྟས་དུས་དག་ཡིད་མི་བདེ་བ་སྐྱེ་ཡི་ཁྱེར་འོང་རེད། ད་གནོད་པའི་ཕྱོགས་དེ་མི་ལྟ་ཡི་ཁྱེར་འོང་ད་ནི་གཞན་གི་ང་ཡིད་མི་བདེ་བ་དག་ད་རེས་གཞན་གི་ང་དག་སྐྱོན་བརྗོད་ན་ཡག་གི་དག་ཆི་རུང་ཟིག་ཡིན་ན་དག་ད་ང་དེ་འཕྲོ་དག་ད་རེས་དག་འདི་དག་གཞན་གི་ཡིད་བརྗོད་ནས་ན་ང་རང་དག་ད་རེས་ང་རྒྱལ་ཇེ་ཆུང་བ་འགྱོ་བ། འོ་དེ་ང་རྒྱལ་དག་ཇེ་ཆུང་བ་སོང་ནས་ན་དག་དེ་ད་རང་གི་ཡོན་ཏན་ཟིག་ར། དེ་ན་གཞན་གི་དེ་འཕྲོ་དག་སྐྱོན་བརྗོད་ཀྱི་དག་ང་ང་རྒྱལ་ཡོན་ཏན་ཡར་རྒྱས་འགྱོ་རྒྱུ་ད་འགྱོ་བསམ་གྱི་ད་ནི་དག་དེ་དེ་འདྲ་བ་ཟིག་གི་ནི་དཔེར་ན་ནི་དེ་འཕྲོ་དག་ད་བདག་མེད་རྟོགས་པ་ལ་བདག་མེད་འཛིན་ན་བདག་འཛིན་གི་དག་གཉེན་པོ་ཡང་འགྱོ་གི་དག་ད་དཔེར་ན་རང་གི་དག་རང་དུ་དག་འཛིན་པ་ཡི་ཁྱེར་འོང་རང་དུ་ཅིག་ཨ་ཙི་ཟིག་བསམ་མེད་རང་དུ་དག་གཅེས་ཀྱི་དམར་གྱི་དག་ཨ་ཙི་ཟིག་དེ་གཞན་གི་དེ་ལྟ་བུའི་སྒོ་ནས་དེ་འཕྲོ་དག་ད་རེས་ད་རང་ལ་ནི་དག་སྨད་པ་དེ་རིགས་ཁྱེར་འོང་དུས་དེ་ཡང་བདག་འཛིན་དེ་གི་ཐོག་དེ་ད་ནི་དག་ཡང་དེ་ཙམ་ཟིག་ཨ་ཙི་ཨ་ཙི་ཟིག་དག་ཁི་ཅིག་ཟིག་ལྷོད་འགྱོ་གི་དག་དེ་ལ་ཡང་ཕན་ཐོགས། ད་དེ་ལ་སོགས་པ་མང་བོ་ཟིག་ལ་དག་ཕན་ཐོགས་ནི་རེད། དེ་དག་བློ་སྦྱོང་གི་མི་ཞིག་གིས་དེ་སྟོན་དེ་ལམ་ཁྱེར་གི་ནང་ལྟར་དགོས་གི་དག་དེ་སེམས་བསྐྱེད་དང་འབྲེལ་བ་ཡག་གི་སྐྱབས་འགྲོ་དང་འབྲེལ་བ་ཡག་གི་ངེས་འབྱུང་དང་འབྲེལ་བ་ཡག་གི་ཐར་བ་དང་འབྲེལ་བའི་སྒོ་ནས་བསམ་བློ་བཏང་ལུགས་ཡག་གི་ད་དེ་ཟེར་དགོས་འགྲོ་གི་སྐྱབས་འགྲོ་དང་འབྲེལ་བའི་སྒོ་ནས་བསམ་བློ་བཏང་ལུགས་ཡག་གི་བྱང་ཆུབ་སེམས་དང་འབྲེལ་བའི་སྒོ་ནས་བསམ་བློ་བཏང་ལུགས་ཡག་གི་སྙིང་རྗེ་དང་འབྲེལ་བའི་སྒོ་ནས་བསམ་བློ་བཏང་ལུགས་ཡག་གི་ངེས་འབྱུང་དང་འབྲེལ་བའི་སྒོ་ནས་བསམ་བློ་བཏང་ལུགས་ཡག་གི་ད་དེ་མོ་བོ་ནི་དག་བསམ་བློ་བཏང་ལུགས་མང་བོ་ཟིག་གི་དེ་དེ་ཆ་གི་བསམ་བློ་ཐོངས་ད་ནི་དེ་ཆ་གི་བསམ་བློ་ཟིག་བཏང་ད་འདི་མ་ཡི་ཟིག་གི་དག་ཅིག་བརྫིས་ནས་ན་ཨ་ད་དེ་ད་བརྫིས་ན་བརྫིས་བསམ་གྱི་འདྲ་བོ་དག་ཞིག་གི་དག་ཡིད་ཅུང་ཟད་དག་ནི་དག་སེམས་ལ་མི་དགའ་བ་ཟིག་མི་འབྱུང་བར་མ་ཟད། ཨོ་དེ་འདྲ་དག་ད་རེས་རང་གི་སྐྱིད་ད་དག་འདི་ང་ཕན་ཐོགས་གི་བསམ་རྒྱུ་དེ་རེད། དེ་འདྲ་བ་ཟིག་གི་དག་ད་རེས་དག་གྲུབ་མཐའ་ཟིག་གི་ནང་ཟིག་དེ་ཡིན་ན་ད་ནི་ང་ཅིག་གི་དཔེར་ན་བོད་གི་ནང་ལ་ཡིན་ན་གྲུབ་མཐའ་གཅིག་ཡར་ཉན་གོ་ན་སྐྱིད་ད་ད་ཉན་དགའ་གི་གང་ལྟར་དག་ཚང་མ་དག་ད་རེས་ནང་པ་སངས་རྒྱས་པའི་དག་ཆོས་རེད། དག་ནང་པ་སངས་རྒྱས་པའི་ཆོས་ཡིན་ནི་མ་ཚད་ད་རུང་ང་ཅིག་གི་དག་ཐེག་པ་ཆེ་ཆུང་གཉིས་ཀྱི་སྐྱིད་ད་ཐེག་ཆེན་གི་ཆོས་རེད། དེ་མ་ཚད་ང་ཅིག་གི་དག་བོད་བརྒྱུད་ཀྱི་ཆོས་རེད། རང་ང་ཅག་གི་འདི་ན་བོད་ན་བསྡད་རྒྱུ་དེ་དེ་ནི་དག་ཁྱོད་ང་ཟེར་ནི་རེད་ནི་མིན་དུས་བོད་ཀྱི་ཧར་ཁ་ཅིག་ཟིག་བུད་དེ་སོང་དུས་དེ་དག་བུད་དེ་ཧར་ཁ་ཅིག་ཟིག་ཐག་རིང་ཟིག་ག་སོང་ཁ་ཆེ་ཞོག་ད་ནི་བོད་ཀྱི་གྲུབ་མཐའ་ཡོངས་སུ་རྫོགས་པ་བོ་དེ་དུས་ང་ཟེར་གྱི་ཟིག་དག་ཟེར་གྱི་འགྱོ་ནི་རེད། ངས་ཟེར་གྱི་འགྱོ་ནི་རེད། དེ་དུས་དག་ང་དང་ང་ཡི་འཛིན་པ་དག་བོད་ཀྱི་གྲུབ་མཐའ་ཡོངས་རྫོགས་པ་དག་ཞིག་གི་རེད་ནི་མིན། དེ་དུས་དེ་ཁྱོད་ཧར་སོང་ཁྱེར་འོང་ད་ནི་རྙིང་མ་རྐྱང་བ་དག་དགེ་ལུགས་རྐྱང་བ་ཟིག་ཟེར་གྱི་མ་རེད་དག་དེ་ནི་མ་ཡིག་ཆེ་གེ་ད་ནི་དེའི་ཐ་ཚོད་ན་ཁྱོད་རྙིང་མ་ཁྱོད་དགེ་ལུགས་ཟིག་མ་ཁྱོད་བོད་བརྒྱུད་ནང་པ་ཟིག་ཁྱེར་འོང་ནི་རེད་དག་དེ་དུས་ནི་མ་ཡིག་ཡོད་ད་ནི་དག་དེ་རེད་རང་གི་དེ་རེད་དག་དེ་དེ་ན་ས་ཆུང་ཆུང་ནང་གི་བསྡད་བསྡད་དུས་དེ་ངས་ད་རེས་འཛིན་ཡིན་ན་ད་ནི་ས་ཆུང་ཆུང་གི་དག་བསྡད་དུས་དེ། དེ་དེ་མོ་ཟིག་རེད་ཟེར་དག་ས་ཧར་ཁ་ཅིག་ཟིག་དག་ཆེ་ས་སོང་དུས་དེ་དེ་སུ་གོ་བ་དག་རང་ཞིག་ནས་དག་དེ་དག་མེད་རྒྱུ་གི་དེ་མོ་ཟིག་ཡིན་ནི་རེད། དག་ད་ཡང་སེམས་ཁམས་རིག་པའི་དག་ཞིབ་འཇུག་ཅིག་ལ་ཆི་ཟིག་གོ་ནི་རེད་ཟེར་ནི་ཡིན་ན་དག་སྔ་མ་ཟིག་ལ་དག་དག་ཅིག་དག་ད་རེས་བཤད་མྱོང་ནི་རེད་ཟེར། དཔེ་བཞག་ནི་ཡིན་ན་དག་ད་རེས་དག་ད་འདི་ཕྱི་རྒྱལ་གྱི་དག་ད་དག་སློབ་གྲྭ་ཆེན་མོ་ཟིག་གི་ནང་ལ་དག་མི་ལོ་30་ཐམ་པའི་རིང་ལ་ཀླད་པ་ལ་ཞིབ་འཇུག་དག་བྱས་ཁྱེར་འོང་། ཀླད་པ་ལ་པར་རྣམ་པ་སྣ་ཚོགས་དག་བརྒྱབ་པའི་ཁྱེར་འོང་ད་ནི་དག་དེ་ནས་ཡོད་གི་འོ་ནི་དག་ཚན་རིག་པ་ཟིག་ད་ནི་དེ་ནས་དག་ད་ དེ་རྒྱུས་ལོན་ནས་ད་རེས་ཁ་བརྡ་ཡེད་ཀྱི་ད་རྒྱུས་ལོན་ཡེད་ཀྱི་གོ་སྐབས་ཡོང་བ་རེད། ཁོང་ཆོ་གིས་ཆི་ཟིག་ཡེད་གི་ཡོད་གི་ཟེར་ནས་ན་དེ་ད་དཔེ་བཞག་ན་ད་རེས་དེ་ད་མྱི་གང་ཟག་སྒེར་ལ་དེ་ཅིག་དེ་དཔེར་ན་གློག་གི་དེ་ཁི་ཅིག་ཚ་གི་ཡེད་ཀྱི་དེ་ལྕགས་ཀྱི་ཟིག་ཆེ་བོ་ཟིག་ཆེ་ཡིན་ད་ནི་དེ་བཙུགས་ད་འདི་མྱི་དེ་རྣམ་པའི་དེ་ད་ཁབ་ཟིག་གི་བཙུགས་ནི་འདྲ་དེ་མོ་ཚ་ཅན་ཅིག་ག་འདྲ་ཡེད་གཏོང་ཀྱི་དེ་བས་ཀྱང་མི་གནོད་ཀྱི་དེ་མོ་ཟིག་གི་དེ་དང་མྱི་དེ་བཙུགས་ནི་རེད། དེ་དེ་འདྲ་བཙུགས་གི་ཁྱེར་འོང་ད་ནི་དེ་ད་རེས་དེ་ཡང་དེ་ད་ཁྱོད་དེ་བཙུགས་ཤིག་དེ་དེ་དུས་དེ་མྱི་ཀླད་པ་དེ་ལ་དེ་འབར་རྒྱག་གི་འོ་དེ་ཀླད་པ་ལ་དེ་དུས་དེ་ཀླད་པའི་འདི་གནས་གཅིག་གི་དེ་འདྲ་དེ་གནས་གཅིག་ལ་ནི་དེ་འགྱུར་བ་འགྱོ་བོ་ནི་རེད། དེ་དེ་ཆི་རེད་ཟེར་ན་དེ་ད་ང་དེ་ད་རེས་བཙུགས་ན་ང་ཚ་བོ་བསམ་གྱི་འདྲ་བོ་དེ་མོ་འཛིན་པ་དེ་ཡོང་དུས་དེ་དེ་དུས་དེ། དེ་ཀླད་པ་གི་དེ་ད་རེས་དེའི་མཚམས་ནས་བལྟས་ན་ནི་དེ་ཀླད་པའི་དེ་དེ་གནས་གཅིག་ལ་དེ་ད་མི་འདྲ་བའི་འགྱུར་བ་ཡོང་ནི་རེད། དེ་དེའི་འཕྲོ་དུས་དེ་དེ་ད་དེ་ཡི་ཁྱེར་འོང་དེའི་འཕྲོ་རང་གི་དེ་ད་རེས་དེ་ད་བུ་འདྲ་བུ་མོ་འདྲ་ཡང་ན་རང་གི་དེ་ད་རེས་དེ་ད་དེ་ཅིག་དེ་ཉེ་ས་ངོ་མ་ཟིག་ག་དེ་དེ་མོ་ཟིག་ག་དེ་དེའི་འཕྲོ་དེ་དེ་གློག་གི་བཙུགས་གི་ཁྱེར་འོང་ད་ན་ད་རེས་ང་དཔེར་ན་ངའི་དེའི་འཕྲོ་དེ་ཀྱག་ཀྱག་གི་དེ་རྣམ་པའི་དེ་ཅིག་བཟང་ས་འཇིག་ས་ཟིག་གློག་གི་བཙུགས་གི་ངའི་ཀླད་པ་ལ་དེ་བལྟས་ན་ཧ་ཐེ་དེ་བཙུགས་གི་ཁྱེར་འོང་དུས་དེ་ངའི་མིག་གི་བལྟས་དུས་དེ་ནི་དེ། ག་ན་དེ་ཚ་གི་ཡེད་གོ་ནི་རེད། ད་ནི་དེ་ངའི་གོ་དོན་གི་ཐོག་ག་ན་ཁི་ཞིག་དེ་ད་རེས་ད་འཛིན་པ་ཡེད་གོ་ནི་མིན། དེ་ཚོ་གི་ངའི་ཀླད་པའི་ནང་ད་རེས་ངར་གི་དེ་ད་རེས་དེ་གློག་གི་བཙུགས་ན་དེའི་ཀླད་པ་གི་ནི་དེ་ད་རེས་དེ་འགྱུར་བ་འགྱོ་ས་དེའི་མཚམས་དེ་ནི་མ་ཡི་ཆ་ག་དེ་ད་རེས་དེ་གློག་གི་བཙུགས་དུས་དེ་ང་དེའི་མཚམས་ཐོག་ཀླད་པ་ལ་དེ་འགྱུར་བ་འགྱོ་གོ་རེད། དེ་ངར་ཆེ་གི་སེམས་གི་ཐོག་ནས་བལྟས་བསྡད་ན་དཔེར་ན་རང་ཅིག་དགའ་ས་བཟང་ས་ཟིག་ག་དེ་ད་རེས་ད་དེ་ཚ་གི་ན་གི་ན་དེ་དུས་ངར་ཆེ་གི་ཅིག་སེམས་གི་ཐོག་ལ་དེ་ཅུང་ཟད་ཙི་དེ་ཚོར་བ་ཡ་ཁ། མི་ངི་ཟིག་ག་དེ་རིགས་གཅིག་གཅིག་ག་མི་ཉེ་ས་ཟིག་ག་དེ་ད་དེ་རིགས་ཡིན་ན་ཅང་ཨ་ཙི་ཨ་ཙི་ཉེ་སེ་ཚོར་བ་ཡོད་ནི་མ་རེད་ན། དེ་དེ་རིགས་ཁྱེར་འོང་དེ་རིགས་ཡོང་གོ་འདྲེ། དེ་འདྲ་དེ་མྱི་དེ་དོན་དག་གཅིག་ཅང་མེད་ཚ་བོ་མྱི་ཟིག་ག་དེ་གློག་གི་བཙུགས་གི་ཁྱེར་འོང་དེ་དུས་དེ་དུས་དེ་དུས་དེ་འདི་ཀླད་པ་གི་ཐོག་ལ་ནི་དེ་ད་ཁ་ཁ་གི་དེ་འགྱུར་བ་དེ་འདྲ་དེ་ད་རེས་དེ་མི་ཡོང་མི་ཡོང་གི་ཟེར་གི་ད་ནི་དེ་དེ་ཅིག་ཁིར་ཆ་ག་བྱས་ན་ཡོངས་གྲགས་འདྲ་གི་དེ་ལོག་བསྡད་ཡོད་ནི་རེད། དེ་ད་དེ་གཙོ་བོ་ངོ་མ་བོ་དེ་གང་ཟིག་རེད་ཟེར་ནི་ན་དེ་ད་འཛིན་པ་གི་ཐོག་ནས་དེ་ད་རེས་དེ་དཔེར་ན་ངས་ང་རྒྱལ་འཛིན་པ་ཡིན་ནི་རེད། དེ་འདྲ་དེ་ང་རང་ད་ནི་ཅིག་དེ་ཉེ་ས་ཡིན་ན་ཆི་ཟིག་ཡིན་ན་དེ་ད་དགའ་ས་མཐུན་ས་ཅིག་ཡིན་ན་དེ་ཅིག་འཛིན་པ་ཡིན་ནི་རེད། སེམས་གི་འཛིན་པ་ཡེད་གོ་ནི་མིན། སེམས་གི་འཛིན་པ་ཡེད་དུས་དེ་ང་ཚ་གི་ཡིན་ན་ག་ན་ཚ་གི་ཡིན་ན་དེ་དུས་སེམས་གི་ཐོག་ལ་མི་སྐྱིད་པ་དེ་ཡོང་གོ་ནི། མི་སྐྱིད་པ་ཡོང་དུས་ཀླད་པའི་ཐོག་ལ་དེ་འགྱུར་བ་དེ་ཡོང་གོ་ནི། དེ་འདྲ་ཅིག་ཅིག་མདོར་ན་དེ་རང་ལ་ཁི་ཅི་ཟིག་ག་དེ་ད་རེས་ཅི་ཡང་མི་ཉན་ནི་དེ་མོ་ནི་དེ་ད་རེས་ད་ཅི་ཡང་མི་སྟོན་ནི་དེ་མོ་མྱི་ཁ་ཁ་ཟིག་ག་དེ་ད་རེས་དེ་ད་འདི་འདི་ཚ་གི་དེ་ཡིན་ནི་ན་དེ་ད་ཚོ་དེ་མྱི་སུ་ཡིན་ན་ད་ནི་ད་ཨ་ཙི་ཨ་ཙི་སེམས་ཁུར་ཡེད་གོ་ནི་མ། དེ་སེམས་ཁུར་མ་ཡེད་དུས་དེ་དེ་ད་རེས་སེམས་གི་ཐོག་ལ་སེམས་ཁུར་ཡེད་གོ་ནི་མ། དེ་མ་ཡེད་དུས་དེ་ཀླད་པ་གི་ཐོག་ལ་ཡང་ནི་དེ་ད་དེ་དང་འདྲ་བ་ཟིག་གི་ནི། དེ་དག་ད་རེས་དེ་འདི་འགྱུར་བ་འགྱོ་བོ་མ་རེད། དེ་ནས་ངས་ཁོ་ཐག་ཟེར་ནས་འདུག་ད་དེ་ཚོ་གི་ཆི་ཞིག་གི་འདི་མོ་གི་ཞིབ་འཇུག་ཟེར་དགོས་གི། དེ་དཔེ་བཞག་ནས་ཡིན་ན་དེ་ད་ས་ཆ་གཅིག་ནས་དེ་ད་རེས་དེ་མྱི་གཉིས་ཁིར་ཆ་ག་དེ་ད་ཧ་ར་ས་ར་དེ་ད་ས་ཆ་གཅིག་ནས་ཡོང་ནི་ཟིག་གི་ཚོ་བ་གཅིག་འདྲ་གྲོང་བ་གཅིག་འདྲ་དེ་མོ་ཟིག་གི་ས་ཆ་གཅིག་གི་མྱི་གཉིས་གི་ནང་ནས་ད་ཁིར་ཆ་ག་ཉེ་ས་ཡིན་མིན་ལ་སོགས་པའི་སྒོ་ནས་ད་རེས་དེ་མོ་ཟིག་རེད། ད་དེའི་མྱི་གཉིས་དེ་དེ་ཁྱེར་སོང་ངེ་ཁྱེར་འོང་ད་ནི་དཔེར་ན་མི་རིགས་གཞན་པ་ཟིག་གི་ནང་སོང་ན། ཡང་ན་རྒྱལ་ཁབ་གཞན་པ་ཟིག་གི་ནང་གཅིག་སོང་ངེ་ཁྱེར་འོང་ད་ནི་དེ་དུས་དེ་ད་རེས་དེ་དཔེར་ན་དེ་ཁིར་གི་ཕ་ཡུལ་ན་ཡོད་དུས་དེ་མྱི་དེ་ལ་བཙུགས་ན་དེ་ཚོར་བ་ཁི་ཅི་ཟིག་ག་མེད་ནི་ཅན་པོ་དེ་ད་རྒྱལ་ཁབ་གཞན་པ་མི་རིགས་གཞན་པ་ཟིག་གི་ནང་སོང་ངེ་ཁྱེར་འོང་དེ་དེ་དུས་དེ་གཅིག་བཙུགས་ན། དེ་དུས་དེ་ཆི་རེད་ཟེར་ན་ང་ཞིག་གི་བཤད་ན་ངས་ཟེར་རྒྱུ་ཆི་ཟིག་ཟེར་ནས་ན་དཔེར་ན་ང་ཞིག་ག་བོད་ལ་དེ་གནས་བསྡད་ནས་ན་ཅིག་ཁྱོད་ང་ཟེར་ཁྱེར་འོང་དེ་ཟེར་འདྲ། ད་ང་ཆ་ག་དཔེར་ན་ཕྱི་རྒྱལ་ཟིག་ག་ཐོན་ན་མི་རིགས་གཞན་པ་ཟིག་གི་ནང་ཐོན་ན་དེ་དུས་ཁྱོད་ང་ཟེར་གྱི་ཡོད་མེད་ཆ་ག་བོད་ཟེར་སོང་དུས་ཚང་མ་ལ་འཛིན་པ་ཞིག་འགྱོ་ཡོད་ནི་རེད། དེའི་ད་ཚོད་ན་ད་རེས་ཕ་ཡུལ་ན་ཡོད་དུས་དེ་ད་རེས་དེ་ཁབ་གི་བཙུགས་ན་རྩ་བ་ནས་ངེད་ཅག་ག་འདང་མི་རྒྱག་ས་ཅན་པོ་ཡིན་ན་ད་ངེད་གཉིས་གཉིས་དེ་ནི་མི་རིགས་གཞན་པ་ཟིག་གི་ནང་ཐོན་ཚོད་དུས་དེ་དུས་ག་ན་ཁབ་གི་བཙུགས་དུས་དེ་ངས་གང་ལྟར་རང་ངི་ཤ་ག་བོད་བསམ་གྱི་དེ་འཛིན་པ་ཡོད་དེ་འདྲ་བོ་འདི་དེ་དུས་ངའི་སེམས་ནང་ལ་མི་སྐྱིད་པ་ཡོང་ཤག་ཤག་ཡིན་ནི་ར། དེ་ངས་ཟེར་རྒྱུ་དེ་ཟེར་འདི་ཁོ་རང་རྒད་པོ་ཁོ་རང་གི་ཐལ་མོ་རྡེབ་གི་དེ་ད་ཁོང་ཞིག་གི་དེ་མོ་ཞིབ་འཇུག་ཟིག་གི་བསམ་གི་ཡོད་ཟེར་དེ་རེད། ད་དེ་རིགས་རེད་བོ། དེ་དེ་འདྲ་རེད། ང་རོགས་པ་ཡོད་ནི་རེད། དེ་གཞན་པ་ཞིག་གི་གོ་ནི་རེད། དེ་དེ་ཡིན་ན་བདེན་དཔང་དེ་རིགས་ཡོད་རེད་ནི་ངས་དེ་ཅིག་རང་ངས་ཅིག་ཨ་ཙི་རྫིས་བཞག་ཟེར་ནི་མིན་ན་དེ་ད་ཅང་ཨ་ཙི་ཟེར་ཡ་མ་རེད། ད་དེ་དེ་ཡིན་ན་དེ་དེ་ཆི་ཟིག་ཟེར་ཡོད་ནི་རེད་ཟེར་ན་ད་ངས་ད་རེས་ཟེར་རྒྱུ་དེ་ཡིན། དེ་ས་ཆ་ཆུང་ཆུང་གི་བསྡད་བསྡད་དུས་དེ་དེ་ད་ང་ཟེར་ཁྱོད་ཟེར་དགེ་ལུགས་ཟེར་རྙིང་མ་ཟེར་ཁྱེར་འོང་ད་ནི་དེ་ད་དེ་མོ་མང་བོ་ཡིན་ནི་རེད། དེ་ཡིན་ཟིག་གི་ནི་དེ་མདོར་ན་དེ་རྙིང་མ་ཆ་ག་ལ་ད་རེས་གི་དེ་བཙུགས་གི་ཁྱེར་འོང་དུས་ཚེ་ཀླད་པ་ཁི་ཅིག་ཟིག་དེ་འགུལ་ན་ཐང་རེད། དགེ་ལུགས་ཆ་ག་བཙུགས་གི་ཁྱེར་འོང་དུས་ཅིག་ཅིག་མི་འགུལ་ན་ཐང་རེད། དེ་འདྲ་བ་ཟིག་གི་དགེ་ལུགས་ག་དེ་ཡིན་ན་ཐང་རེད། ད་དགེ་ལུགས་པ་དང་རྙིང་མ་གཉིས་ཀ་ནི་དེ་ད་རེས་ཧན་གི་གཉིས་ཁྱེར་སོང་གི་ཁྱེར་འོང་ད་ནི་དེ་རིང་ཧོ་ན་དེ་མི་རིགས་གཞན་པ་ཟིག་གི་ནང་སོང་མི་རྟག་པ་ཏག་ཏག་གི་ནང་སོང་གི་ད་ནི་དེ་ད་རེས་ད་ནང་པ་ཟིག་ཡང་དེ་གཉིས་གཉིས་དེ་ཡིན་མེད་ཁ་ཅིག་དེ་ ད་དེ་འཕྲོ་དག་ཡེ་ཤུ་པ་དང་ཁ་ཆེ་བ་ལ་སོགས་པ་མང་བོ་ཟིག་གི་གྲྭ་བ་སོང་ཧབ་ཤི་སུབ་ཤི་ཅི་ཅི་ཅི་ད་ནི་དེ་རིགས་ཟིག་བྱས་ད་འདི་ལ་ང་གཉིས་ཀ་ལ་དེ་གསར་མ་རྙིང་མ་ང་བརྗེ་ཚར་དུས་ང་གཉིས་ཀ་བོད་གི་དག་ཆོས་པ་ཟེར་རྒྱུ་ཡིན་བསམ་ནི་ཟླ་བ་འདི་དེ་དེ་ཨེ་ཁེ་བོ་དགེ་ལུགས་པ་བཙུགས་ན་རྙིང་མའི་ཀླད་པ་འགུལ་གྱི་རེད་ད་ཅི་ཅི། རྙིང་མ་ལ་བཙུགས་ན་དགེ་ལུགས་ཀྱི་ཀླད་པ་འགུལ་གྱི་ཡིན་གི་ཤག་ཤག་ཡིན་ནི་རེད་ད་གོ་བ། དེ་དེ་ཅན་པོ་རེད་འདུག་ད་དེ་ཚོའི་སྐོར་ར་དེ་འདི་ན་ཟེར་གྱི་བོ་དེ་ཆི་རེད་ཟེར་འདི་ན་གཙོ་བོ་ཤ་ཚ་ཆུང་ཆུང་གི་བསྡད་བསྡད་དུས་དེ་ཁྱོད་ང་མང་བོ་དབྱེ་བ་ཕྱེ་ཡོད་ད་ཙི་གི་དག་དེ། དེ་འཕྲོ་སེམས་ཁམས་དེ་མོ་རེད་འོང་ནི་རེད་ནི་མི་དེ་བས་ངས་ཟེར་ནས་བོད་ཕྲག་དོག་ཆེ་ཟེར་འདྲ་ད་ཅི་ཡིན་ནི་མ་རེད་ཟེར་ནས་འདུག་གཙོ་བོ་དེ་ངི་ཞིག་གི་ཅིག་ད་བོད་ཟེར་གྱི་དག་ན་ཡིན་ན་ས་མགོ་སྐུག་ཡིན་ནི་རེད། བོད་མིན་ན་འཛམ་བུ་གླིང་མི་ཚང་མ་འདི་མོ་འདྲ། ཡང་ཁྱད་པར་དུ་ཡང་བོད་ཕྲག་དོག་ཆེ་ཟེར་འདི་ཟེར་ཡང་རིགས་མ་མང་འགྲོ། མི་རིགས་གཞན་པ་ཆི་མོ་ཟིག་མ་གོ་ཟིག་གི་བོད་ཏག་ཏག་ཏུ་འདི་མོ་ཟེར་འགྱོ་རེད་ནི་མི་འཛམ་བུ་གླིང་ད་དེ་ཡིན་རྒྱུ་མ་རེད་བསམ་གོ་དྲིས་ད། དེ་ཡང་ཁིར་གེ་ཡང་ཅིག་ཅི་ཟིག་དག་ད་རེད་ད་མཐོང་རྒྱ་ཆུང་འགྱོ་རེད་ནི་མི་ཕྱིར་བོད་ཡིན་ནི་མ་འཛམ་བུ་གླིང་གི་མི་སོ་སོའི་སྐྱེ་བོ་རྣམས་ཀྱི་གཤིས་ཀ་དེ་དེ་མོ་ཟིག་ནི་རེད་ར། དེ་དེ་ངས་འཛི་གི་ནི་དེ་བ་ད་རེད་དེ་སུའི་སྐོར་དུ་ཆི་ཟིག་ཟེར་ནི་རེད་ཟེར་ནི་ཡིན་ན། ང་ཞིག་གི་དེ་ཤོན་ཅིག་གི་འདི་འགབ་དུས་དེ་བཤད་དེ་ཁྱེར་འོང་ནི་རེད། འདི་རེད་ཁྱོད་རྐང་ང་དེ་བ་ད་རེད་ས་ན་ལག་ཧ་གི་རོགས་ཡོད་ཀ་ལག་ཧ་ས་ན་རྐང་ང་གི་རོགས་ཡོད་ཀ་རྐང་ལག་ཆ་ག་ལུས་པོ་གཅིག་རེད། དེ་ཁྱོད་རྐང་ང་རེད་ཟེར་ཡང་དེ་ད་རྐང་ང་ཁིར་གེ་ཚ་ན་སྡུག་གྱོང་རེད། ངའི་ལག་མི་ཡེ་ཙེ་ཡེ་དེ་མི་ཡེ་ཀ་ལག་ཧ་ཁིར་གེ་ཚ་ན་དེ་བ་དེ་ཚ་ངའི་རོགས་མི་ཡེ་དེ་མི་ཟེར་བ་ཆ་ག་ངའི་ལུས་ཡིན་བསམ་དུས་དེ་དེ་འདྲ་དེ་བ་རྐང་ང་ལ་རྐང་ང་ན་འདི་དེ་བ་ཚ་ན་ངའི་རོགས་ཡེ་དགོས་འདྲེ་ལག་པ་ཚ་ན་ཆ་ག་ལ་ངར་འཛིན་ཞིག་ཡིན་བསྡད་ཡོད་འདྲེ་ནམ། དེ་ཡིན་དུས་དེ་ངར་འཛིན་དང་ང་དང་ང་ཡིར་འཛིན་པ་དེ་གཞིག་གི་བོ་དེ་ནི་དེ་ལྟོས་ས་ལྟོས་འཇོག་གི་སྒོ་ནས་གཞིག་གི་བོ་ནི་ཟེར་ནི་རེད། ང་བོད་ཀྱི་བསྡད་བསྡད་ནི་ན་དཔེར་ན་བོད་ཀྱི་ནང་ནས་ད་ནི་དེ་ཅིག་ཆོས་བརྒྱུད་ཀྱི་གྲུབ་མཐའ་གཅིག་གཉིས་ཟིག་གི་ནང་གི་བསྡད་དུས་ཅིག་རྙིང་མ་ཡིན་ཟེར་ནས་རྙིང་མ་ལ་དེ་ད་དེ་རང་ལ་ངར་འཛིན་པ་དང་ནི་རྙིང་མ་ལ་ང་ཡིར་འཛིན་པ་ཞིག་ཡིན་བསྡད་ཀྱི་འདྲ། འོན་ཀྱང་དེའི་ང་ཡིར་འཛིན་པ་དེའི་ང་ཡིར་ཅན་པོ་དེ་དག་གང་ཡིན་ན་དེ་དག་འགྱོ་ནི་ཟིག་འདི་རེད། དེ་དཔེར་ན་གསར་རྙིང་གི་ཐོག་གི་མི་བཤད་ག་ཅིག་དེ་མི་ཞིག་གིས་དེ་དཔེར་ན། ཆུང་ཆུང་ཡུལ་ཟིག་གི་བཤད་ནས་ན་ད་བླ་རུང་སྒར་འདྲ་ཟིག་གི་བསྡད་ད་ན་ང་བླ་རུང་སྒར་གི་ཡིན་ཟེར་ཁྱེར་འོང་ད་ནི་དེ་དེ་རིགས་ཟེར་གྱི་རེད་ར། དེ་ནས་དེ་ཧ་ར་ཅིག་རྫོང་ཁག་གཞན་པ་ཅིག་དེ་མོ་ཟིག་ག་ཐོན་འཇོག་ག་ཆ་ཞོག་ད་ནི་དེ་ད་དཔེར་ན་བླ་རུང་སྒར་གི་བསྡད་ད་ན་ང་བླ་རུང་སྒར་གི་ཡིན་དེ་འདྲ་དེ་ལུམ་མདོ་གི་མིན་ཟེར། ཨོ་ད་དེ་མོ་ཟེར་གྱི་རེད་དེ། ད་རྫོང་ཁག་གཞན་པ་འདྲ་དེ་མོ་ཟིག་ཐོན་སོང་ན་དེ་ང་བླ་རུང་སྒར་འབུར་ག་ཟེར་གྱི་ང་གསེར་རྟ་ནས་ཡིན་ཟེར་ཁྱེར་འོང་གཉིས་ཀ་གཅིག་གི་ལོག་སོང་རེད། དེ་ལུམ་མདོ་ད་ད་རེད་དེ་འདི་བླ་རུང་སྒར་ལ་སོགས་པ་གཅིག་གི་ལོག་སོང་གསེར་རྟ་ཟེར་རྒྱུ་ནང་བུད་སོང་རེད་དེ། ད་གསེར་རྟ་དེ་ཧ་རུ་སོང་ཁྱེར་འོང་མང་མི་ཚ་ཟིག་ག་ད་སོང་ད་ནི་དེ་ད་དེ་དཔེར་ན་དེ་བོད་ཀྱི་ཅིག་རྫོང་ཁག་མང་ཟིག་གི་ནང་ང་སོང་ད་ནི་ད་རུང་ང་གསེར་རྟ་ཡིན་ཟེར་གི་འདུག་གི་རེད་དེ། ད་བོད་ལས་ཧ་རུ་སྒར་རེ་ཁྱེར་འོང་ད་གཞན་པ་ཟིག་ག་ད་སོང་ད་དེ་དུས་གསེར་རྟ་ཟེར་རྒྱུ་མེད་སོང་དྲ་ང་བོད་ཡིན་ཟེར་གྱི་རེད་དེ། དེ་དུས་བོད་ཐམས་ཅད་པོ་ལ་ང་ཡིར་འཛིན་པ་དེ་ཞིག་སོང་རེད་དེ་རེད། ང་ཡིར་འཛིན་པ་ང་ཡིར་འཛིན་པ་མ་དགོས་ངར་འཛིན་ཚོ་ཞིག་ལ་ཞིག་ལ་ཡོད་ཀྱི་རེད། ད་ནི་ང་ཡིར་འཛིན་པ་དེ་རེ་ཞིག་སོང་རེད། དེ་ཞིག་སོང་ནས་ང་ཡིར་འཛིན་པ་དེ་དེ་རེ་སྤོ་བརྗེ་སྤོ་རྒྱབ་ཡོང་རྒྱུ་བོ་ནི་ཏག་ཏག་ཡིན་ནི་རེད་དེ། བརྗེ་སྤོ་རྒྱབ་ཡོང་རྒྱུ་བོ་རེད་དེ། ཁི་ཅིག་ཟིག་ཆེ་ན་ཆུང་ནི་རེད། ཆེ་བོ་ཟིག་ག་ང་ཡིར་འཛིན་ན་ཆུང་རེད། ཆུང་ཆུང་ཟིག་ག་ང་ཡིར་འཛིན་ན་ཆུང་རེད། དེ་ལྟ་བུ་ནི་དེ་གི་ད་ང་ཞིག་གི་ས་ཆ་ཆུང་ཆུང་གི་འདུག་འདུག་ནི་ཅན་པོ་དེ་ཆུང་ཆུང་ལ་ང་ཡིར་འཛིན། ཆེ་བོ་ལ་ང་ཡིར་འཛིན་དེ་བོ་ནི་མ་རེད་དེ་རེད། དེ་བས་སོ་སོའི་སྐྱེ་བོ་རྣམས་ཀྱི་ཡང་ཆུང་ཆུང་རང་ང་ཡིར་འཛིན་ནི་རེད། སྤྱོད་འཇུག་གི་ཡིན་ན་ད་འོག་ནས་བཤད་དེ་ཁྱོང་རེད། ཁྱོད་ཆུང་ཆུང་ང་ང་ཡིར་མ་འཛིན། ཆེ་བོ་ལ་ང་ཡིར་བཟུང་ད་ནི་དེ་གཞུང་དོན་ནི་རེད་དེ། ཨ་ན་མ་ན་ཡིན་ནི་རེད་གསུང་ག་ཁ་དེ། དེ་དེ་རྒྱུ་མཚན་ཨ་ཙི་ཟིག་ཡོད་ནི་རེད། དེའི་ཕྱིར་ན་ནི་དེ་རིགས་ཁྱེར་འོང་ད་ནི་ཁི་ཅི་ཟིག་དེ་བསམ་བློ་གཞན་པ་ཟིག་གི་ཐོག་གི་འདང་ཟིག་རྒྱག་དོ་དུས་དེ་ཤི་གི་ཁྱོད་དེ་སེམས་མི་སྐྱིད་པ་དེ་དགོས་ནི་མ་རེད་དེ། ཅིག་ཅིག་སྐྱོན་དགོས་ནི་མ་རེད་ཟེར་ནི་རེད་དེ། དེ་ང་ཞིག་གི་དེ་ད་རེས་བོད་གངས་ཅན་གི་བླ་མ་ཧ་ལས་པ་མང་བོ་ཟིག་གི་དེ། གསུང་གི་ནང་ན་དག་འདི་ད་རིང་འདི་གི་དེ་བདེ་སྡུག་གི་ལམ་ཁྱེར་ལམ་ཁྱེར་ཟེར་མོ་ཟིག་བཤད་ཡོད་ཀྱི་འོ་དེ་དག་གཞུག་གི་བལྟས་ན་དེ་རེད། དེ་བཞག་མ་གི་དག་ལམ་ཁྱེར་ཟེར་གྱི་དེ་དག་ཁུར་གི་དུས་ཚན་དེ་ཧར་མ་ལྟ་ནི་མ་དེ་ཧར་བལྟས་ད་འདི་དེ་དག་ད་རིང་ཁྱེར་སྡུག་པོ་ཟིག་རེད་བསམ་རྒྱུ་ཧ་ཟེར་དུས་ཟེར་བལྟས་ད་དག་ཁྱེར་གི་ཧ་ཟེར་རུང་ནི་རེད་ཟེར་ནི་འདྲ་ཟིག་ད་དེ་ཡང་འདྲ་ཟིག་རེད་དེ་ར། དེ་རིང་བསམ་བློ་ཟིག་བཏང་ཤེས་སོང་ནས་བཟུང་སྟེ་དེ་ལྟ་བུ་ད་རེས་ད་འཇིག་རྟེན་གྱི་བྱ་བ་གང་དང་གང་ཡིན་ན་དེ་བདེ་རྣལ་འབྱོར་བ་དེ་རྣལ་འབྱོར་བ་རྫས་ཆེན་པོ་མིན་ན་དེ་བློ་སྦྱོང་བ་ཆ་ག་ནམ་ཡིན་ན་དགའ་ཡ་ལེ་དེ་གནས་ཡི་ད་འོ་ནི་འོ་དེ་ད་དེ་ཁུར་གི་འདང་མང་རྒྱག་ཤེས་འོ་དེ་དེ་རེད། ངར་ཆ་གི་དེ་བ་ད་རེས་ད་ཐོག་མ་མེད་པ་ནས་ནི་དེ་མ་རིག་པ་གི་ཅིག་དེ་སློབ་གསོ་ཟིག་རྒྱག་འོ་ནི་རེད། དེ་གཅིག་པོ་དེ་ལྟར་དུ་མ་གཏོགས་པ་གཞན་པ་ཅིག་ལྟ་མི་ཤེས། དེ་རིགས་བྱས་ཞོག་ད་ནི་དེ་དེ་འཇིག་རྟེན་གྱི་བྱ་བ་བཟང་ངན་གང་ཟིག་ག་བལྟས་ན་ཆ་ག་ཉོན་མོངས་པ་སྐྱེ་སྐྱེ་ད་ཆ་ག་སེམས་མི་སྐྱིད་སྐྱིད་ད་སེམས་མི་བདེ་བ་སྐྱེ་སྐྱེ་ཏག་ཏག་ཡིན་དགོས་ནི་རེད་ད། ད་ལྟ་མི་ནི་མ་རིག་པའི་ཁ་ལ་མི་ཉན་ནས་ཁྱེད་རང་ད་ནི་ད་ད་རེས་བཅོམ་ལྡན་འདས་ཀྱི་སློབ་གསོ་དེའི་ཁ་ཞིག་ཉན་ན་ད་བཅོམ་ལྡན་འདས་ཀྱིས་ད་ཁྱེད་ཀྱི་འདི་སྟེ་ད་དེ་མ་རེད་ན་འདི་ནས་སྟེ་འདི་ཧ་ར་སྟེ་དེ་སར་སྟེ་དེ་རིང་ཁྱེད་རང་འདི་དེ་དེ་མོ་ལྟ་ལུགས་མང་ཟིག་བསླབ་འོང་འདི་དེ་དེ་ཤེས་ཁ་ཞིག་སྟེ་ཁྱེད་རང་འདི་དེ། དེ་དུས་ཤིག་བལྟས་ན་ཨ་བདེན་གི་དག་ཐམ་ས་མ་ད་ཐམ་ནས་དུས་སར་བལྟས་དུས་དེ་འདི་ཀྱག་ཀྱག་གི་ང་གནོད་པ་སྐྱེ་སྐྱེ་གི་དེ་ངན་པ་ཟིག་རེད་ས་མ་ད་མ་ཡིན་ཟི་ཧ་ཟར་གི་སར་བལྟས་དུས་འདི་ད་ང་ཕན་ཐོགས་སྐྱེ་ཙི་འཛིན་ས་མེད། དེ་ལམ་སང་དེ་འདྲི་དག་ཨ་ད་ནད་ཟིག་ཅིག་ཡིན་ན་དཔེར་ན་ནད་ཡིན་ན་མིའི་ལུས་པོ་ལ་ནད་ཟིག་སྡུག་ཟིག་མ་ཁེལ་ན་དག་ད་སེམས་ན་ད་ནི་དག་ཤི་ནི་འཁྲུལ་ནི་ནད་ཡིན་ནི་རེད་ད་ནི། ད་དེ་གི་ད་རེས་དེ་གི་འདི་དེ་གི་འདི་ལམ་ཁྱེར་ཡིན་དེ་དེ་ནི་རེད་ན། ད་ཁྱོད་དེ་རིགས་མ་ལྟ། དེ་གི་འདི་མཚམས་ག་ར་ད་སྔ་ཨ་ན་མ་ན་ཅིག་ད་མ་རིག་པ་གི་ཁྱེར་ག་ཅིག་ལྷ་བོ་ཅི་ཅམ་པོ། ད་ནི་ཉོན་མོངས་པ་གི་ད་རེས་བདག་འཛིན་གི་ཁྱེར་ག་ཅིག་ལྷ་བོ་ཅི་ཅམ་པོ་དེ་རིགས་མ་ལྟ་ནི་མི། དེ་རིགས་དེ་དུས་དེ་ན་ཙིག་གི་སྡུག་ཟིག་མ་ཁུ་བསམ་ཅིག་ཟེར་ནི། ཁྱེར་ག་དེ་མིན་ཚ་ཟིག་གི་སར་བུ་དེ་ཞིག་བལྟས་ད་ནི་ན་དེ་དེ་མོ་སྡུག་པོ་ཟིག་མ་རེད་བོ་ཟེར་དུས། དེ་མིན་ཚ་ཟིག་གི་ཞིག་བལྟས་ད་འདི་དེ་མ་ཡིན་ཟིག་དེ་གི་ན་དེ་དེ་མོ་སྡུག་པོ་ཟིག་ཞིག་གི་མ་ཡིན་ཟིག་བསམ་ནི་དེ་རིགས་ཁྱེར་འོང་དུས་དེ། དེ་དུས་དེ་དེ་གི་ད་རེས་ལམ་སང་བ་དེ་གི་ན་ན་ན་སྐྱིད་ད་ཡིན་བསམ་གྱི་འདྲ་བོ། ད་རེས་ན་ན་ན་སྟེ་ན་ན་དགའ་ཅམ་པོ་དེ་དེ་གི་རང་ཁ་གི་དེ་རིགས་ཟེར་གི་ད་ནི་ཡིན་ནི་མ་རུང་། ངོ་མ་ངོ་མ་བོ་དེ་གི་ད་བློ་སྦྱོང་བ་ད་ཉམས་ལེན་པ་ཆེ་གི་དེ་བསམ་དགོས་འདྲ། ན་ན་སྐྱིད་ད་ཡིན་བསམ་ནི་དེ་བསམ་དགོས་འདྲ། ང་ཞེ་གི་ཟིག་གི་དེ་གི་ངར་གཙོ་འདྲ་གི་ན་ན་ན་ད་སྐྱིད་ད་ཆི་བ་ཡིན་བསམ་ནི་ད་ཁར་ཆ་གི་ཧོབ་ཤ་གི་འདི་འདྲི་དེ་མོ་བསམ་རྒྱུ་རེད། ད་ཆི་ཡིན་ཁྱེར་གི་ཉམས་ལེན་ཡིན་ན་དེ་གི་ཁྱེར་གི་ཉིན་ཚིག་ངོ་མ་ན་ན་ན་སྟེ་ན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 ་སྟེ་ན་ན་དགའ་ཟིག་གི་དེ་ནི་ངོ་མ་བདེན་པ་ཡིན་ཟིག་དེ་གི་དེ་ནི་རང་ཅིག་ཟེ་ཟེ་ཟིག་ཡིན་རྒྱུ་རེད་བསམ་ད། མ་ཡིན་ཟིག་གོ་བསམ་གྱི་བོ་རང་རང་གི་ཉམས་མྱོང་གི་ཐོག་ནས་ད་སྐྱེ་སྟོན་རྒྱུ་ནི་རེད་ཡ། དེ་དེའི་ཕྱིར་ན་ནི་དེ་གི་འདི་ཚོའི་སྐོར་དུ་ནི་དེ་གི་ད་འདིའི་སྤྱོད་འཇུག་གི་ཚིག་ཉུང་ཉུང་རེ་འདི་ཆ་ག་མ་གི་དེ་གི་འདི་ཞིག་གི་ཚིག་ཀྱག་ཀྱིག་གི་འགག་རྩ་གི་ཚིག་རེ་གི་ལོག་བ་གི་དེ་གི་འདི་ཞིག་གི་ཐོག་ནས་ཧ་ར་སྤྲུལ་ཡི་དེ་གི་འདང་ཟིག་རྒྱབ་དུས་དེ། དེ་དེ་ནི་ཡོད་ནི་རེད་ནི་མི་དེ་གི་ད་ང་ཞིག་གི་དཔེ་ཆ་བ་རྟོག་གེ་བ་ཆེ་གི་ནི་འདི་ན་འཆད་འདི་ན་དགག་བཞག་སྤང་གསུམ་མེད་པའི་ཕྱིར་ན་དོ་སྣང་མི་ཡེ། ད་དེ་འདྲ་བ་ཟིག་གི་ནི་ཉམས་ལེན་པ་ཅིག་ཕྱག་རྫོགས་འོག་གསུམ་ཨ་ཙི་ཡིན་ཟེར་ནི་ཆེ་གི་ནི་དེ་གི་འདི་ན་སྟོང་ཉིད་དང་ནི་དེ་གི་ཧ་ར་དེ་འདྲ་དེ་གི་ད་རེས་དེ་འདྲ་བ་ཟིག་གི་ནི་ཅིག་དེ་གི་འདི་དབུ་མ་ཆེན་པོ་ད་དེ་ཆ་ག་མ་ཤེས་ནི་སྟོབས་གི་འདི་དོ་སྣང་མི་ཡེ། དེ་དེ་མོ་ཟིག་གི་དེ་གི་ད་ལྷག་འགྱོ་བོ་ནི་རེད་ན། དེ་གི་དེ་ཡིན་ཟིག་གི་ནི་དེ་གི་འདི་ཚོའི་སྐོར་དུ་སྤྱོད་འཇུག་བཟོ་ལས་ཟེར་དུས་དེ་ནི་དེ་གི་ད་ངོ་མའི་ངོ་མ་ཁོང་ཁྲོ་ཟིག་གི་གཉེན་པོ་འདི་བས་དགའ་ཟིག་ཅང་དེ་གི་འཛམ་གླིང་ཡུལ་སྐོར་ཡོང་སྐོར་ཡིན་ན་མེད་ཀྱི་ད་ནི་དེ་མོ་ཟིག་དེ་ཡིན་ནི་རེད། དེ་གི་མི་འཛིག་གི་ཅང་ན་སྐྱིད་དེ་གི་ཡ་རབས་དགའ་རེ་བསྡད་ཡོད་ནི་དེ་གི་རྫོགས་ཆེན་ད་དེ་མོ་ཕྱག་ཆེན་གི་ནང་ཐོན་ནས་བསྡད་ཡོད་ནི་ཟིག་དགོས་རེད། དེ་གི་དེ་མི་འཛིག་གི་དེ་མར་བབ་དེ་ནི་རྣམ་པའི་དེ་གི་ཁོང་ཁྲོ་ལ་གཉེན་པོ་དེ་གི་ཅིག་གི་ཞིག་ཚོད་འཛིན་དགོས་ན་འདི་སྤྱོད་འཇུག་བཟོ་ལས་བའི་དགའ་ཟིག་ཡོད་ནི་མ་རེད། དེ་གང་ན་ཡང་ཡོད་ནི་མ་རེད། ད་ཡིན་ན་དེ་གི་འདི་བཟོ་ལས་བའི་དེ་གི་ད་རེས་དེ་གི་ས་ཚིགས་འདི་རང་དེ་གི་དེ་མོ་ཟིག་ཡི་བུ་ཚོང་དུས་དེ། དེ་གོ་མ་འདི་བསམ་བློ་མང་བོ་ཟིག་བཏང་ཁྱེར་རུང་ཧ་ལྷ་སི་ལྷ་ཙིག་དེ་ཡིན་ན་དེ་གི་ལྷ་ཁྱི་ཟིག་ཡོད་ཁི་དེ་གི་ཨོ་ཡ། ད་ནི་ད་གཅིག་ད་རེས་གི་དེ་རེད། དེ་སོ་ད་ནི་བསམ་བློ་བཏང་ས་གི་ནི་རྣམ་པའི་དེ་གི་ད་རེས་དེ་ཕྱོགས་གཅིག་རེད། དེ་རེས་ཁྱེད་རྣམ་པའི་འདང་རྒྱོབ་ད་རེད། འདི་ན་ཅི་ལ་བབ་ཀྱང་དེ་གི་བདག་གི་དགའ་བའི་ཡུལ་ནི་དཀྲུག།